སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ། སོ་སོ་རང་རིག་ཡེ་ཤེས་ཆོས་དབྱིངས་མ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཉན་ཐོས་ཞི་བ་འཚོལ་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞིའི་ཕྲིན་ལས་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ། གང་དག་ཡང་དག་བདེན་པའི་མཐུ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་མཆོག་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཡ་ད། གང་གིས་ཐུགས་བརྩེ་གཉིས་སུ་ནི། ཟླ་བ་ལ་སོགས་པའི་ཤེས་རབ་དམ་པས་འཇིག་རྟེན་དོན་མཛད་པའི། གཽ་ཏམ་དེ་ལ་ཕྱག་འཚལ་ལོ། ཨོ་ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཨེ་ནི་དབུ་མ་རྩ་བ་ཤེས་རབ་ཀྱི་མཇུག་དེ་ལ་ཡང་སྟོན་པའི་བཀའ་དྲིན་དྲན་ནས་ཨེ་ནི་བསྟོད་ཕྱག་མཛད་ཡ་ཟེར་ཡ་ཚིག་དེ་འདྲ་དེ་རེད། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གཽ་ཏམ་དེ་ལ་ཕྱག་འཚལ་ལོ། འོ་ན་ད་ཨེ་ནི་ལྟ་བ་ཐམས་ཅད་སྤང་ཡག་ཟེར་ཅིག་ད་དེ་གང་ལྟར་ཕ་གི་ཁ་ཐུག་ད་གོ་བ་དེ་གི་ད་ལྟ་བ་གང་ཞིག་ཨེ་ནི་རྒྱུ་མཚན་ཡང་དག་པ་མེད་བསྡད་པ། ཨེ་ནི་ཕྱིན་ཅི་ལོག་གི་ལྟ་བ། ད་མདོར་ན་ཤེས་རབ་ཉོན་མོངས་ཅན་ཟེར་ཚུལ་གྲས་རེད། ལྟ་མིན་གྱི་ཉོན་མོངས་དང་ལྟ་བར་གྱུར་པའི་ཤེས་རབ་ཉོན་མོངས་ཅན་ཟེར་ནས་དབྱེ་བ་ཕྱེ་གི་འདུག་བ། ལྟ་མིན་གྱི་ཉོན་མོངས་དེ་དེ་དྲག་གི་རེད། ཁོ་གཉེན་པོ་བསྟེན་ཏོག་ལས་སླ་རེད། ད་ཤེས་རབ་ཉོན་མོངས་ཅན་དེ་དེ་ཁོ་ཕྱིན་ཅི་ལོག་གི་ལྟ་བའི་ཕ་གི་འདུག་ཁོ་རྒྱབ་རྟེན་སོར་ཅིག་ག་ལ་གང་འཚམ་ཡོད་བསྡད་པ་ཞིག་འདུག་ཙང་ནས་ཏོག་ཙམ་དེ་ཁག་ཡོད་རེད། ཙང་དེ་འདྲ་ཡིན་དུས་ལྟ་བ་ཐམས་ཅད་སྤང་བའི་ཕྱིར། འོ་ན་ཨེ་ནི་ཕྱིན་ཅི་ལོག་གི་ལྟ་བ་སྤོང་ཡག་གི་ཨེ་ནི་ཕ་གི་ཐབས་ལམ་གཉེན་པོ་ག་རེ་ཟེར་ན། ད་གང་ལྟར་བློ་ཡི་སྒང་གི་ད་འགལ་ཟླ་ཅིག་བཤད་ཀྱི་ཡོད་རེད་པ། ད་ཕྱི་ལོགས་ཀྱི་དཔེར་ན་མུན་པ་འདི་སྣང་བ་བྱུང་ན་མུན་པ་སངས་འགྲོ་གི་ཡོད་རེད། ཨ་ནི་གྲང་རེག་ཤུགས་ཆེན་པོ་ཡོད་ན་ཨེ་འདི་ཅིག་མེ་རུ་འདྲ་བཏང་ཅིག་བྱས་ནས་ཚ་རེག་ཡར་སྐྱེས་པ་ཡིན་ན་གྲང་རེག་ཤུགས་ཆུང་འགྲོ་གི་ཡོད་རེད། ད་ནང་བསམ་བློའི་ནང་གི་ཕ་གི་ཅིག་གཅིག་གིས་གཅིག་གི་ཕ་གི་ཏུ་གནོད་པ་བྱེད་མཁན་གྱི་ད་བློ་ཡི་སྟེང་ནས་ཨེ་ནི་འགལ་ཟླ་འདི་འཛིན་སྟངས་མི་མཐུན་པའི་ཐོག་ནས་ད་ཡོང་གི་ཡོད་རེད། རེད་པ། བྱས་ཙང་ཀ་དམིགས་པ་གཅིག་ཏུ་དམིགས་ནས་འཛིན་སྟངས་དངོས་འགལ་དུ་ཞུགས་བསྡད་མཁན་གྱི་བློ་གཅིག་གིས་ཨེ་ནི་གཅིག་གིས་གཅིག་ལ་གནོད་བསྡད་མཁན་ཅིག་ཡོང་ཡག་རེད། ས་དེ་འདྲ་ཡིན་དུས་ཕྱིན་ཅི་ལོག་གི་ལྟ་བ། ད་གང་ལྟར་ཡིན་ནི་ཤེས་རབ་ཉོན་མོངས་ཅན་ཕྱིན་ཅི་ལོག་གི་ལྟ་བ་འདི་སེལ་ཡག་གི་དོན་དག་ལ་ཡིན་ནི་ཕྱིན་ཅི་མ་ལོག་པའི་ལྟ་བ་སྟོན་གྱི་ཡོད་རེད། ད་འོ་ན་ལྟ་བ་དེ་ག་རེ་ཟེར་ལབ་ན་རྩ་བ་ཤེས་རབ་ཀྱི་མཆོད་བརྗོད་དེ། ག་ས། ཡང་འགྲོ་གི་མི་འདུག་འདི། གང་གིས་རྟེན་ཅིང་འོ་དེ། གང་གིས་རྟེན་ཅིང་། སྟོན་པ་གང་ཞིག་གིས། ད་སྟོན་པ་གང་ཞིག་གིས། ཨ་ནི། རྟེན་ཅིང་འབྲེལ་བར་འབྱུང་བ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ་ཆད་པ་མེད་པ་རྟག་མེད་པ་ཟེར་ཞེས་སོགས་ཀྱིས་ཨ་ནི། ངོ་བོ་ལ་ལྟོས་ནས་ཉམས་འཕེལ་བྱེད་པའི་སྐྱེ་འགག་གཉིས། ཨ་ནི་རྒྱུན་ལ་ལྟོས་ནས་ཆད་རྟག་གཉིས། ཆད་པ་མེད་པ་རྟག་མེད་པ། ཡུལ་ལ་ལྟོས་ནས་འགྲོ་འོང་གཉིས། དེ་ནས་བརྡ་ལ་ལྟོས་ནས་གཅིག་ཐ་དད་བྱས་ནས་འོ་ད། རྟེན་འབྱུང་གང་དང་འགག་སོགས་བརྒྱད་དེ། ད་རྟེན་འབྱུང་གང་ཞིག་ད་འདུས་བྱས་ཀྱི་ཆོས་རེད་པ། ད་འདུས་བྱས་ཀྱི་ཆོས། རྟེན་འབྱུང་གང་ཞིག་འགག་སོགས་ཡོད་བསྡད་པ་དེ། འགག་སོགས་དེ་ཡི་དེ་རྟེན་འབྱུང་དེ་གཤིས་སུ་གྲུབ་པ་ཞིག་ཡིན་ནམ་མེད། བཏགས་དོན་བཙལ་ན་རྙེད་ཡ་ཡོད་མེད་ཅིག་སྣང་ཙམ་དེ་ཡིས་མ་ཚིམ་པར་བཏགས་དོན་བཙལ་ན་རྙེད་ཡ་ཡོད་མེད་ཅིག་འདུག་དཔྱད་ཡོང་དུས་རྙེད་ཡ་ཁྱོན་ནས་མེད་པ་རེད། དེ་འདྲ་ཡིན་དུས་ཨ་ནི་མ་བརྟགས་མ་དཔྱད་པའི་ངང་ནས་རྟེན་འབྱུང་གང་ལ་ འགག་སོགས་ཀྱི་ཆོས་ཡོད་བསྡད་པ་དེ་ཡིན་ཏེ། ཨེ་ནི། འགག་སོགས་ཀྱི་ཆོས་དེ་རྟེན་འབྱུང་དེའི་གཤིས་སུ་གྲུབ་པ་ཞིག་ཡིན་ན་བཏགས་དོན་བཙལ་ན་གསལ་རུ་འགྲོ་དགོས་ཀྱི་རེད། དེ་འགྲོ་གི་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་ཨེ་ནི། འགག་པ་མེད་པ་སྐྱེ་མེད་པ་ཆགས་མེད་པ་རྟག་པ་འོང་མེད་པ་རུང་ཐ་དད་དུ་མེད་སྤྲོས་པ་24། ད་འོ་དེ་འདྲ་གི་འགག་སོགས་ཀྱི་ཅིག་གི་ད་སྤྲོས་པ་དེ་ཡི་དེ་ད་ང་ཚོ་ཅིག་བཟང་དང་ངན་ཨེ་ནི། བཟང་དང་ངན་གྱི་གཞི་མ་རུ་དེ་བཞག་ནས་ཨེ་ནི། བཟང་པོ་ལ་ཆགས་ངན་པ་ལ་སྡང་། འོ་ད་ཆགས་སྡང་གི་བློ་སྐྱེ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨེ་ནི། དེ་ལྟ་བུའི་ཨེ་ནི་བའི་སྤྲོས་པ་མཐའ་དག་ཉེ་བར་ཞི་བའི་ཉེར་ཞིའི་དབྱིངས། ཨེ་ནི་རང་གི་དུས་ཡུན་རིང་པོའི་བར་ལ་ཉམས་བཞེས་མཛད་ནས་གོམས་པར་མཛད་ནས། ཨེ་ནི། རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་དོན་མངོན་དུ་གྱུར་པའི་ཐོག་ནས་ཨེ་ནི་རྗེས་འཇུག་གི་གདུལ་བྱ་ཚོ་ལ་གང་ལྟར་སྐྱོན་གྱི་རྩ་བ་ཕྱིན་ཅི་ལོག་གི་ལྟ་བ་སྤོང་ཡག་འདི་རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་དགོས་ཀྱི་འདུག་ཟེར་ནས་འདུག་སེ་སྡུག་བསྔལ་སྦྱིན་པ་རེད། དེ་འདྲ་ཡིན་དུས། གང་གི་རྟེན་ཅིང་འབྲེལ་བར་འགག་པ་མ་རེད་དེ་མ་རེད་འདྲ། ག་ས། ག་ཁྱོད་ཀྱི་ཚིག་དག་ཨེ་ནི། ག་ད་ཨེ་ནི། ཨ་རེ་ཚིག་ཞུ་གི་འདུག་ག་ས་ངས་དེ་གི། དེ་མ་རེད། དེ་མ་རེད། ཨོ་གང་གི་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། གོ་དམ་པའི་ཆོས་ནི་སྟོན་མཛད་པ། དེ་འདྲའི་གི་ཆོས་སྟོན་ཡག་དེ། མཐའ་གཅིག་ཏུ་གཞན་ལ་བརྩེ་བའི་ཨེ་ནི། ད་བསམ་པ་ཞུ་ནས་མི་འདུག་བརྩེ་བའི་མཐའ་གཅིག་ཏུ་ཕ་གི་གཞན་ལ་ཡ་མ་བུ་གཅིག་པ་ལ་བརྩེ་བ་ནང་བཞིན་གྱི་བརྩེ་བ་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་སྒོ་ནས་ད་གཞན་སྡུག་བསྔལ་གྱིས་མནར་བ་ལ་ཆེས་ཆེར་མི་བཟོད་པ་ཡོང་དུས་ད་དེ་སྡུག་བསྔལ་གྱི་རྒྱུ་ག་རེ་རེད་འདུག་ག་རྐྱེན་ག་རེ་རེད་འདུག་ག་འདུག་ད་རྩད་གཅོད་བཏང་ནས་འདུག་རྩད་གཅོད་བཏང་ནས་ཡོང་དུས་ཨེ་ནི། རྟེན་འབྱུང་གི་དེ་ཁོ་ན་ཉིད་མི་ཤེས་པའི་དབང་གིས་མ་ཤེས་པའི་དབང་གིས་སྐྱོན་འདི་དེ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་འོ་རྟེན་འབྱུང་གི་དེ་ཁོ་ན་ཉིད་ཨེ་ནི་བརྩེ་བ་ཐུགས་རྗེ་ཆེན་པོའི་གཞན་དབང་གི་ཐོག་ནས་ཨེ་ནི་རང་དབང་གིས་འདོམས་པར་མཛད་པ་རེད་དང་། འོ་དེ་རེད། བྱས་ཙང་ད་འདི་ཨེ་ནི་རྗེ་རིན་པོ་ཆེ་གི་རྟེན་འབྲེལ་བསྟོད་པའི་ནང་ལ་ཡ། ཨེ་ནི་སྟོན་པའི་ནང་ན་རྟེན་འབྲེལ་སྟོན་པ་དང་། ཤེས་རབ་ནང་ན་རྟེན་འབྲེལ་ཤེས་པ་གཉིས། འཇིག་རྟེན་ལྟར་ན་རྒྱལ་བའི་དབང་པོ་བཞིན། ཕུལ་བྱུང་ལེགས་པར་ཁྱོད་ཀྱིས་གཞན་གྱིས་མིན། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་དེ་ཡང་མྱ་ངན་འདའ་བྱེད་དེ། ཞིག་འགྱུར་མིན་ཚེ་ཁྱོད་ལ་མེད། ཟེར་ནས་གསུངས་བཞག་འདུག་ག་ཡང་རྩ་བ་ཤེས་རབ་ནང་ལ་ཡ་ཨེ་ནི། ག་ས། གང་གིས་རྟེན་ཅིང་འབྲེལ་བར་འབྱུང་། མཐོང་བ་དེས་ནི་སྡུག་བསྔལ་དང་། ཀུན་འབྱུང་དང་ནི་འགོག་པ་དང་། ལམ་ཉིད་དེ་དག་ཤེས་པ་ཡིན་ཟེར་གྱི་གསུངས་འདུག་ག་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་གི་ད་གང་ལྟར། རྒྱུ་རྐྱེན་གཞན་ལ་ད་གང་ལྟར་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་གི་གཞན་ལ་ལྟོས་ནས་གྲུབ་བསྡད་པ་ཞིག་བཤད་ཀྱི་ཡོད་རེད། གཞན་ལ་ལྟོས་པ་དེ་འདྲ་ཞིག་ཡིན་པ་ཡིན་དུས་ཙང་ནས་འབྲས་བུ་རྒྱུ་ལ་ལྟོས་པ་ཅིག་ཡོང་གི་ཡོད་རེད། ཨ་ནི་འབྲས་བུ་རྒྱུ་ལ་ལྟོས་པ་དེ་ང་རང་ཚོ་ཧ་ལམ་པའི་འཇིག་རྟེན་ཕལ་པ་ཚོས་ཤེས་བསྡད་ཡག་བཟོ་འདྲ་ཅིག་རེད། ད་ལྟོས་གྲུབ་ཟེར་དེ་གི་སྐད་ཆ་བཤད་ཡོང་དུས་ཙང་ནས་འབྲས་བུ་རྒྱུ་ལ་ལྟོས་པ་ཙམ་དུ་མ་ཟད་པའི་རྒྱུ་དེ་ཡང་འབྲས་བུ་ལ་ལྟོས་པ་རེད། དེ་གསལ་པོ་བཞག་འདུག་ག་རྒྱུ་ལ་སྐྱེད་བྱེད་ཟེར་རེད། འབྲས་བུ་ལ་བསྐྱེད་བྱ་ཟེར་ལབ་པ་རེད། སྐྱེད་བྱེད་ཀྱི་རང་བཞིན་ངོ་བོ་གྲུབ་པ་ལ་བསྐྱེད་བྱ་ལ་ལྟོས་ནས་གྲུབ་དགོས་རེད་མ་གཏོགས་བསྐྱེད་བྱ་མེད་ན་སྐྱེད་བྱེད་ཡོང་ཤེས་མ་རེད་པ། འབྲས་བུ་རྒྱུ་ལ་ལྟོས་ཟེར་དེ་རྒྱུ་སྔོན་ལ་སོང་འབྲས་བུ་རྗེས་ལ་འགྲོ་བ་རེད། རྒྱུ་འབྲས་བུ་ལ་ལྟོས་ཟེར་དེ་སྔ་ཕྱིའི་སྐད་ཆ་མ་རེད་དེ། ཡིན་ནའི་ཁོ་རྒྱུ་ཡི་རང་བཞིན་འགྲུབ་ཡག་ཁོ་འབྲས་བུ་ལ་ལྟོས་ནས་རྒྱུ་ཟེར་ནས་བཤད་ཀྱི་འདུག་བ། ས་ད་དེ་ཕན་ཚུན་ལྟོས་གྲུབ་ཟེར་དེ། ལྟོས་གྲུབ་ཡིན་དུས་ཙང་ནས་ཨེ་ནི་རྒྱུ་འབྲས་ཀྱི་རྟེན་འབྲེལ་བདེ་པོ་བྱས་ནས་བཤད་ཐུབ་ཡག་ཞིག་འདུག་བ། རྒྱུ་འབྲས་ཀྱི་རྟེན་འབྲེལ་ཡག་པོ་ཅིག་བཤད་ཡོང་དུས་ཙང་ནས་ཨེ་ནི་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་། ཨེ་ནི་སྡུག་བསྔལ་གཏན་དུ་བྲལ་བའི་བྲལ་བ། དེ་འདྲས་ཀྱི་ད་བྲལ་བ་དེ་ག་ད་འདུས་བྱས་མ་རེད། འདུས་མ་བྱས་རེད་དེ། ཡིན་ནའི་དེ་འདྲས་ཀྱི་ད་བྲལ་བ་དེ་ཐོབ་པ་ལ་རྩོལ་བ་ལ་བརྟེན་ནས་ཡོང་དགོས་པ་ཅིག་ཡིན་པ་ཡིན་དུས་ཙང་ནས་ཨེ་ནི་ད་ཨེ་ནི་བྲལ་རྒྱུའི་ཆོས་དེའི་རྩ་བ་རུ་ཁོ་མི་ཤེས་པ་ཅིག་གིས་ད་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ད་དེ་ལ་ཤེས་པའི་བློ། དེ་ཁོ་ན་ཉིད་ཀྱི་དོན་ཤེས་པའི་ཨེ་ནི་ལམ་གྱི་བདེན་པ་ ད་དེ་ཁོ་ན་ཉིད་ཀྱི་དོན་ཤེས། ཤེས་ནས་དོན་མངོན་དུ་གྱུར་བསྡད་མཁན་གྱི་ལམ་གྱི་བདེན་པ་ཨེ་ནི་ཐོབ་དགོས་ཀྱི་རེད་ཟེར་ཡག་གི་བདེན་བཞིའི་རྣམ་གཞག་དེ་ཏག་ཏག་འགྲོ་བསྡད་མཁན་ཅིག་ཡོང་གི་འདུག་བ། བྱས་ཙང་ང་ཕན་ཚུན་ལྟོས་གྲུབ་བཤད་ཡོང་དུས་ཙང་ནས་ཨེ་ནི། ཅིག་ཨེ་ནི་ཐ་སྙད་དུ་རང་མཚན་བཞེད་མཁན་ཚོས་ཡུལ་ཡོད་དམ་མེད་ཟེར་ཡ་དེ་འཇལ་བྱེད་ཀྱི་ཚད་མ་ཡོད་མེད། ཚད་མ་དེ་ཡོད་དམ་མེད་ཟེར་ཡ་དེ་རང་རིག་སྒང་ལ་གཏུག་ཡོང་ངེས་རེད་འདུག་འགྲོ་གི་འདུག་བ། ད་དེ་འདྲ་བཤད་དགོས་མ་རེད། ཡུལ་ལ་ལྟོས་ནས་ཡུལ་ཅན། ཡུལ་ཅན་ལ་ལྟོས་ནས་ཡུལ། ཨ་ནི་ཚད་མ་ལ་ལྟོས་ནས་གཞལ་བྱ། གཞལ་བྱ་ལ་ལྟོས་ནས་ཚད་མ་ཟེར་ནས་ཕན་ཚུན་ལྟོས་གྲུབ་ཞེ་པོ་ཞིག་འདུག་བཤད་ཡོང་གི་འདུག་བ། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་དཔལ་འབྱོར་གྱི་གནས་སྟངས་ཡིན་ནའི་རེད། ཅིག་ཁོར་ཡུག་གི་གནས་སྟངས་ཡིན་ནའི་རེད། གང་དང་གང་ཡིན་ན་ཡང་ཚང་མ་ལོག་ལྟོས་ནས་གྲུབ་པ་དེ་ད་གསལ་པོ་ཞེ་པོ་ཞིག་འདུག་བ། ལྟོས་གྲུབ་ཀྱི་ཐོག་ནས་ཨ་ནི་རྣམ་གཞག་དེ་འདུག་གསུངས་ཡོང་དུས་ཙང་ནས་གང་ལྟར་ཐ་སྙད་ཀྱི་པའི་ཆོས་དེ་རིང་ཁ་སང་ད་དཔེར་ན་ཅིག་ད་ཚན་རིག་གི་འགྲོ་སྟངས་ཡིན་ནའི་རེད། གང་ལྟར་འཇིག་རྟེན་གྱི་ཁམས་ཀྱི་སྣོད་དང་བཅུད་ཚང་མ་ལོག་ཕན་ཚུན་ལྟོས་ནས་འགྲོ་བསྡད་ཡ་ཅིག་ཕན་ཚུན་ལྟོས་ནས་ཡོང་བསྡད་ཡ་ཅིག་འདུག་ག། འདིའི་ཁོ་ཚུར་སྡོམ་ཅིག་བརྒྱབ་ཡོང་དུས་ལྟོས་ས་དེ་གལ་ཆེན་པོ་ཆགས་ཀྱི་འདུག་ག། ང་རང་ཚོ་མིའི་སྤྱི་ཚོགས་ཀྱི་གང་ལྟར་གནས་སའི་ཁོར་ཡུག་འདི་ལ་ལྟོས་ནས་ང་ཚོ་གནས་ཀྱི་ཡོད་རེད་བ། ཁོར་ཡུག་ཡག་པོ་བྱུང་ན་ང་རང་ཚོ་བདེ་སྐྱིད་ཡོང་གི་རེད་བ། ཁོར་ཡུག་ཉམས་ཉེས་བྱུང་ན་ང་ཚོ་གནོད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཁོར་ཡུག་ལ་ཡང་ང་ཚོ་དོ་སྣང་སླེབས་ཡ་ད་ཅིག་ཁོར་ཡུག་སྲུང་སྐྱོབ་བྱེད་ཡག་གི་བསམ་བློ་ཞིག་སླེབས་ཀྱི་རེད་བ། ད་ག་ནང་བཞིན་གྱི་མིའི་སྤྱི་ཚོགས་ཟེར་ཡ་དེ་མི་སྒེར་པ་གཅིག་གིས་ཨེ་ནི་མི་ཚེ་སྐྱེལ་ཡ་སྐད་ཆ་མ་རེད། ཁོ་སྤྱི་ཚོགས་ལ་བརྟེན་ནས་ཁོ་སྐྱེལ་དགོས་དུས་ཙང་ནས་ཁོ་སྤྱི་ཚོགས་དེ་ལ་ཤ་ཚ་སླེབས་ཡ་ད་སྤྱི་ཚོགས་དེ་ལ་དོ་སྣང་བྱེད་དགོས་ཡ་ཅིག་ཁོ་ཆགས་ཀྱི་འདུག་བ། ལྟོས་གྲུབ་ཀྱི་སྐད་ཆ་བཤད་ཡོང་དུས་གནས་ཚུལ་མང་པོ་ཅིག་ལ་ཡ་ཁོས་དངོས་གནས་ཅིག་ག་ཚོད་རེད་བོད་ཀྱི་དོ་སྣང་གསར་པ་སླེབས་ཡ་ད་ངེས་པ་ཐོབ་ཡ་རེད་ཅིག་འོ་དེ་འདྲ་རེད་ཤག་འོ་དེ་འདྲ་སོང་བ་རེད། ངས་ད་ངོ་ཤེས་པའི་ཚན་རིག་པ་དེ་འདྲ་མཉམ་དུ་ང་ཚོ་སྐད་ཆ་བཤད་དུས་ཨེ་ནི་ཚན་རིག་གི་དེ་སྔ་ཡིན་ན་ཨེ་ནི་རྟེན་འབྱུང་ཟེར་སྐད་ཆ་འདི་གས་བཤད་མཁན་ཡོད་མ་རེད། ད་ག་ལེ་ག་ལེ་ཅིག་ནང་པའི་ལྟ་གྲུབ་དེ་འདྲ་གི་ཐོག་ནས་ཅིག་རྒྱུས་ཡོད་རུ་ཆགས་ཡོང་དུས་རྟེན་འབྱུང་ཟེར་ཡ་འདི་ལྟ་གྲུབ་འདི་ཨེ་ནི་ཚན་རིག་པའི་ནང་ལས་ཚན་རིག་ནང་ལས་འདི་དཔེ་གལ་ཆེན་པོ་ཞིག་ད་ཆགས་པ་རེད། དེ་འདྲ་བཤད་ཀྱི་འདུག་འོ་དེ་འདྲ་རེད་ཤག་འོ་ད་གང་ལྟར། བརྟེན་ནས་འབྱུང་བ་ལྟོས་ནས་གྲུབ་པ་ཟེར་ཡ་འདི་གི་ཨེ་ནི་བདེན་བཞིའི་རྣམ་གཞག་དེ་རིགས་པའི་དཔྱིས་ཕྱིན་པ་ཞིག་གི་འགྲེལ་བཤད་རྒྱབ་ཐུབ་ཡ། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ཙང་ནས་ད་བརྩེ་བ་ཟེར་ཡ་དེ་ང་རང་ཚང་མ་ལ་བདེ་སྐྱིད་འདོད་མཁན་ཞིག་ད་རེད། རེད་ད་ཨེ་ནི། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་ཟེར་ནས། ད་འདུག་ཡག་པོ་བསམ་བཏང་དུས་ཏན་ཏན་རེད་འདུག་ག་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་གཞན་ལ་བརྩེ་བ་ཟེར་ཡ་དེ་ཧོབ་ཁར་བལྟས་པ་ཡིན་ན་རང་ཡལ་བར་དོར་གཞན་གཅེས་པར་འཛིན་ཟེར་དང་ཚིག་དེ་འདྲ་གི་ཐོག་ནས་ཡང་རང་ངོས་ནས་ཡལ་བར་དོར་བའི་བཟོ་ཅིག་ད་ཅིག་དབང་པོ་རྣོན་པོའི་བསམ་བློ་བཏང་སྟངས་འདུག་བྱས་པ་ཡིན་ན་རང་ཡལ་བར་དོར་བ་མ་རེད། རང་གི་བདེ་སྐྱིད་མཐར་ཐུག་སྒྲུབ་ཡག་ལ་གཞན་ལ་བརྩེ་བ་དགོས་ཡག་འདི་ད་གསལ་པོ་ཞེ་པོ་ཞིག་འདུག་ག་དེ་འདྲ་ཡིན་དུས་ཙང་ནས་གང་གི་ཐུགས་བརྩེས་ཉེར་བཟུང་ནས་ཞེས་ནས་གསུང་ཡག་འདི་རེད་ཤག་ལྟོས་གྲུབ་རྟེན་འབྱུང་རྒྱུ་མཚན་དུ་བྱས་ཏེ་ད་གཞན་ལ་བརྩེ་བ་དགོས་ཡག་འདི་ཏག་ཏག་སླེབས་ཡོང་གི་འདུག་ག་འོ་དེ་འདྲ་རེད། ད་བྱས་ན་དེ་ལྟ་བུའི་ནི་ད་བརྩེ་བའི་བྱམས་པ་དང་བརྩེ་བ་ཟེར་ཡ་ལྷག་བསམ་ཟེར་ཡ་དེ་ཚོའི་གྲས་དེ་ཅིག་ཡིན་ལུགས་དཔྱད་ནས་ཁོ་ཚོ་འབྲེལ་བ་དེ་ཡོང་གི་ཡོད་རེད་མ་གཏོགས་གཞན་ཁ་ཐུག་ལ་དེ་ཡིན་ལུགས་དཔྱད་ནས་ཕ་གི་ག་ཚོད་རེད་ཕ་གི་བཤད་ཡ་ཅིག་ཡིན་ལུགས་ལ་དཔྱད་པའི་བློ་མ་རེད། ད་ཁ་སང་ཞུ་ཡག་གི་སངས་རྒྱས་རྣམས་ཀྱིས་ཆོས་སྟོན་པ། བདེན་པ་གཉིས་ལ་ཡང་དག་བརྟེན་ཟེར་ནས་ད་གསུངས་བཞག་གི། འོ་ད་གཞི་ལ་བདེན་པ་གཉིས་ཡོད་བསྡད་པ་ཡིན་དུས་ཙང་ནས་ཨེ་ནི་ཀུན་རྫོབ་བདེན་པ་ལ་བརྟེན་པའི་ཨེ་ནི་བློ་དེ་ཚོ་བྲལ་ཏེ་བསོད་ནམས་ཀྱི་ཚོགས་ཟེར་ཡ་དེ་འགྲོ་གི་ཡོད་རེད། ཨེ་ནི་གནས་ལུགས་དོན་དམ་བདེན་པ་ལ་བརྟེན་བསྡད་མཁན་གྱི་ཨེ་ནི་བློ་དེ་ཡིན་དེ་ད་ཡེ་ཤེས་ཚོགས་ཟེར་གྱི་ཡོད་རེད། མདོར་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཨེ་ནི་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་ཟེར་ནས། འབྲས་བུ་སངས་རྒྱས་ཀྱི་ས་དེ་ཨེ་ནི་ རང་དོན་ཆོས་སྐུ་དམ་པ་གཞན་དོན་གཟུགས་སྐུ་དམ་པ་ཟེར་ནས་དམ་པ་གཉིས་ལྡན་གྱི་སྐུ་བཤད་པ་རེད། དེ་འདྲའི་གི་ད་རང་དོན་ཨ་ནི་ཆོས་སྐུ་དེ་སྒྲུབ་ཡ་དེ་ཡེ་ཤེས་ཀྱི་ཚོགས་ཀྱིས་སྒྲུབ་ཀྱི་ཡོད་རེད། ཨ་ནི་གཞན་དོན་གཟུགས་སྐུ་སྒྲུབ་ཡ་དེ་ཨ་ནི་བསོད་ནམས་ཀྱི་ཚོགས་ཀྱིས་སྒྲུབ་ཀྱི་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་སྐབས་འདིར་ཞི་བ་ལྷས་ཨ་ནི་སྤྱོད་འཇུག་གི་གཞུང་འདི་གི་ཨ་ནི་གཙོ་བྱས་ཀྱི་ཐབས་ཀྱི་ཕྱོགས་དེ་གསུང་གི་འདུག་ག་བྱང་ཆུབ་ཀྱི་སེམས་སྐོར་དེ་གསུང་གི་ཡོད་རེད། ཨ་ནི་འཕྲོས་དོན་ལ་ཡ་ཨ་ནི་སྐབས་ལེའུ་གཞན་དག་ཚོ་ནང་ལ་ཡིན་ནའི་ལྟ་བའི་རྣམ་གཞག་ད་ཏོག་ཙམ་གྱི་ལྟ་བའི་རྣམ་གཞག་ཞལ་འཕངས་ཟེར་ཞབས་འདྲེན་ཡོད་རེད། ད་གཙོ་བོ་དེ་ཤེས་རབ་ལེའུ་ཨ་ནི་སྟོང་ཉིད་ཀྱི་ལྟ་བ་ཨ་ནི་གཏན་ལ་ཕབ་ཡ་བྱེད་འདུག་སེ་ཡིན་པ་རེད། ད་བྱས་ན་ཨ་ནི་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་སྐོར་ཐུན་མོང་མ་ཡིན་པ་རེད་པ། ད་དེ་བདག་གཞན་མཉམ་བརྗེའི་བློ་སྦྱང་ཡ་དེ་རེད་ཤག་དེ་ཕལ་ཆེར་རེད་ཤག་རྒྱུ་འབྲས་མན་ངག་བདུན་གྱི་བློ་སྦྱང་ཡ་ཡོད་ཡོད་རེད། ཡོད་དེ་དེ་ཅིག་སྔོན་ལ་ཨ་ནི་མར་ཤེས་ཟེར་ནས་ཅིག་སྒྲུབ་ཡ་ཁོ་ཡང་ཁོ་སྐབས་རེ་ཤིང་ཀུན་ལ་གཏུག་དགོས་ངེས་སོ་ཅིག་ཏོག་ཙམ་ཁག་པོ་འདུག་ག་སྐྱེ་བ་ལ་ཐོག་མ་མེད་པ། ཨ་ནི་མ་བྱས་པ་ལ་པའི་ཐོག་མ་སྐྱེ་བ་ཐོག་མ་པ་ཡིན་དུས་ཙང་ནས་པའི་མ་མངལ་སྐྱེས་པའི་གྲངས་ཀྱིས་མི་ལང་བ་ཡོད་རེད་ཟེར་ཅིག་ཚུལ་བྲལ་ཏེ་ཁ་ཤས་ནི་ཅིག་ཤིང་ཀུན་ལ་གཏུག་དགོས་ངེས་སོ་ཅིག་ཡོང་འགྲོ་ཡོང་འགྲོ་ཅིག་འདུག་ག་བདག་གཞན་མཉམ་བརྗེ་ཟེར་དེ་མཐོང་ཆུང་ཁོ་རའི་སྒང་ལ་བསམ་ཐོག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཞི་བ་ལྷའི་གཞུང་གི་ད་བདག་གཞན་མཉམ་བརྗེའི་སྒོ་ནས་ནི་བྱང་ཆུབ་ཀྱི་སེམས་བློ་སྦྱང་ཡ་འདི་རེད། དེ་དབང་པོ་རྣོན་པོའི་དབང་དུ་བྱས་པ་རེད་ཤག་ས་དེ་འདྲ་ཡིན་དུས་ད་འདི་དེ། ལེའུ་དང་པོས་སེམས་བསྐྱེད་ཀྱི་ཕན་ཡོན་གསུངས། དེ་ནས་ད་ཨ་ནི་ལེའུ་གསུམ་པས་ཨ་ནི་སེམས་བསྐྱེད་གསུང་ཡག་དེ་བྱས། དེའི་ཡན་ལག་བདུན་པས་ཨ་ནི་བཤགས་པའི་ཁ་ཐུག་ལེའུ་གཅིག་བྱས་ནས་བཤགས་པའི་ལེའུ་བྱས། ད་དེ་གསུམ་པོ་དེ་ཚར་ཚར་བྱས། ད་དེ་ནས་རྒྱལ་བའི་སྲས་ཀྱིས་དེ་ལྟ་བུར་བྱང་ཆུབ་སེམས་རབ་བརྟན་བཟུང་ནས། གཡེལ་བ་མེད་པར་རྟག་ཏུ་ཡང་། བསླབ་ལས་མི་འདའ་འབད་པར་བྱ། ད་སྤྱིར་བཏང་ང་རང་ཚོ་ངོ་ཤེས་པ་ཞིག་གི་རྩ་ལ་ཡ་སོ་སོ་ངས་འདི་བྱེད་ཀྱི་ཡིན་ད་ཟེར་ནས་ཁས་ལེན་རུ་བྱས་པ་ཡིན་ན། ད་དེ་ཁས་ལེན་བྱེད་ཤེས་པ་འདི་ད་ཁོ་ལག་ལེན་བཀལ་ནས་འགྲོ་དགོས་རེད་པ། གཞན་མི་དེ་མ་ཕན་ཆགས་ཀྱི་རེད་པ། ཨ་ནི་གྲོགས་པོ་དེ་ག་ཚོད་ཟེར་ནས་ཡིད་ཆེས་བརླག་ཆགས་ཀྱི་རེད་པ། ས་ད་དེ་རིང་ང་རང་ཚོ་དེ་ཁ་ས་རྒྱལ་བ་སྲས་དང་བཅས་པ་ཨ་ནི་བོད་ཀྱི་དཔང་པོ་ལ་བཞག་ནས། ཨ་ནི་ནམ་མཁའི་མཐས་གཏུགས་པའི་ད་སེམས་ཅན་མཐའ་དག་གི་དོན་དག་ལ་ཡ་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད། ཨ་ནི་སྤྱོད་པ་ལ་སློབ་པར་ཁས་བླངས་དམ་བཅས་ནས་བྱས་པ་ཡིན་དུས་ཙང་ནས་ད་སེམས་བསྐྱེད་པའི་རྗེས་ལ་ཉིན་རེ་བཞིན་དུ་ད་དངོས་གནས་དྲང་གནས་ཀྱི་ཨ་ནི་ཉིན་རེ་བཞིན་དུ་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབས་ནས་ལག་ལེན་མ་བཀལ་ན་འགྲོ་བ་ཐམས་ཅད་བསླུས་པ་ལ་འགྲོ་གི་ཡོད་རེད། རྒྱལ་བ་སྲས་དང་བཅས་པ་ལ་དབུ་སྐོར་ཞུས་པ་ལ་འགྲོ་གི་ཡོད་རེད། ཨ་ནི་ཉེས་པ་འཇིགས་པོ་ཆགས་འདུག་ག་འོ་འདི་གསུངས་རེད། དེ་འདི་འདུག་ག་དེ་ཚེ་ཇི་ལྟར་དམ་བཅས་བཞིན། བདག་གིས་གུས་པས་བསྒྲུབ་པར་བྱ། དེང་ནས་བརྩོན་པར་མ་བྱས་ན། འོག་ནས་འོག་ཏུ་འགྲོ་བར་འགྱུར། སེམས་ཅན་ཐམས་ཅད་ཕན་མཛད་པའི། སངས་རྒྱས་གྲངས་མེད་འདས་གྱུར་ཀྱང་། བདག་ནི་རང་གི་ཉེས་པས་དེ། གསོ་བའི་སྤྱོད་ཡུལ་མ་གྱུར་ཏོ། ད་དུང་དེ་བཞིན་བདག་བྱས་ན། ཡང་དང་ཡང་དུའང་དེ་བཞིན་ཏེ། ངན་འགྲོ་ནད་དང་འཆིང་བ་དང་། བཅས་དང་གཤེགས་སོགས་མྱོང་བར་འགྱུར། དེ་བཞིན་གཤེགས་པ་འབྱུང་བ་དང་། དལ་དང་མི་ལུས་ཐོབ་པ་དང་། རྒྱལ་ཁམས་རུང་བ་དེ་ལྟ་བུ། དཀོན་ན་ནམ་ཞིག་ཐོབ་པར་འགྱུར། བྱས་ནས་ད་ཞེས་སོགས་གསུངས་པ་ནང་བཞིན་རེད། ད་ད་རེས་ང་རང་ཚོ་ཨ་ནི་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཨ་ནི་དེ་འདྲའི་གི་ད་ཅིག་པའི་སེམས་རྒྱུད་འདུལ་ཐབས། རྒྱུ་མཚན་ལྡན་པའི་ཐོག་ནས་སེམས་རྒྱུད་འདུལ་ཐབས་བྱེད་ཡ་ཅིག་ད་ཅིག་སངས་རྒྱས་ཀྱི་ཆོས་སྤྱི་དང་ལྷག་པར་ཨ་ནི་དེ་ནཱ་ལེནྡྲའི་ཆོས་བརྒྱུད་ནང་ལོགས་ལ་ད་ཞེ་པོ་ཅིག་གི་བོད་ཀྱི་གསལ་པོ་དང་དེའི་རིགས་པའི་ལམ་ནས་གཏན་ལ་ཕབ་ཡ་ཅིག་འདུག་ག་ཙང་ད་དེ་འདྲ་ཅིག་ད་རེས་ང་རང་ཚོ་ཐོབ་ཐུབ་པ་དེ་དངོས་གནས་ཅིག་གི་ད་སྐལ་བ་བཟང་པོ་རེད། ད་གིན་ཞུས་པ་ནང་བཞིན་རྒྱུ་འབྲས་ཟེར་ལབ་དུས་འབྲས་བུའི་རྣམ་པ་ཅིག་ཁྱད་ཆོས་རུ་མི་འདྲ་མི་འདྲ་མི་འདྲ་ཡོད་བསྡད་པ་དེ་ཡིན་དུས་རེ་རེ་ནས་རྒྱུ་སྔོན་དུ་སོང་བའི་ཐོག་ནས་ཡོང་དགོས་རེད་མ་གཏོགས། གནད་དོན་འདི་དགོས་མི་འདུག་ཡ། ག་ལ་དཔེར་ན་རྨ་བྱའི་སྒྲོའི་བཟོ་འདྲ་པོ། ཁོ་ཚུལ་བཞིན་མི་འདྲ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 ་ཅིག་ཡོད་བསྡད་པ་དེ་མི་རེ་ངོ་རེ་ཁོ་ར་ཁོ་ར་ཅིག་ཉེར་ལེན་གྱི་རྒྱུ་རེ་རེ་དང་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་བྱས་ནས་འདུག་སེ་ཡོང་དགོས་ཀྱི་རེད་པ། གང་དང་གང་ཡིན་ནའི། བྱས་ཙང་ད་རེས་ང་རང་ཚོ་མི་ལུས་ཐོབ་དེ་འདྲའི་གི་ད་དལ་འབྱོར་གྱི་ཆོས་18་ཟེར་ནས་གསུངས་པ་ནང་བཞིན། དེ་ཡི་དེ་རྒྱུ་ཚོགས་མང་པོ་ཅིག་བསྒྲུབས་ནས་ཡོང་དགོས་ཡ་ཅིག་དེ་འདྲ་ཅིག་བསམ་བློ་ཞིག་བཏང་དུས། ཨོ་ང་རེ་ད་རེས་ང་རང་ཚོ་དེ་འདྲ་ཅིག་གི་མི་ལུས་ཐོབ་པ་དེ་དེ་དངོས་གནས་དྲང་གནས་ཀྱི་ད་སྟབས་ལེགས་པོ་གོ་སྐབས་མི་འདྲ་ཅིག་བྱུང་ཤག་བསམ་པ་ཅིག་ཡོང་ཐུབ་ཡ་ཅིག་འདུག་ག་སངས་རྒྱས་བཅོམ་ལྡན་འདས་ཁོ་རང་བཞུགས་པའི་ཁ་ཐུག་ལ་མཐོང་ཐོས་དྲན་རེག་གི་གདུལ་བྱ་མང་པོའི་དོན་མཛད་ཡོད་རེད། དེ་ནས་བཅོམ་ལྡན་འདས་གཤེགས་ཚར་བའི་རྗེས་ལ་བསྟན་པའི་གཏད་རབས་བདུན་དང་། ད་ག་ནང་བཞིན་གྱི་ཨེ་ནི་ཀླུ་སྒྲུབ་ཡབ་སྲས་ནས་བཟུང་བ་ཅིག་གི་མཁས་པའི་དབང་པོ་དེ་རིགས་བྱུང་ཡོད་རེད། བོད་གངས་ཅན་གྱི་ལྗོངས་ལ་ཆ་བཞག་ན་ས་དགེ་བཀའ་རྙིང་ཇོ་ནང་དང་བཅས་པ་རིས་སུ་མ་ཆད་པའི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་མང་པོ་བྱུང་ཡོད་རེད། དེ་ཡིན་དེ་གི་ལམ་བསྟན་པའི་འོག་ལ་ཡང་ང་ཚོས་ཉམས་ལེན་ཅིག་བྱས་ཡོད་ན་ད་གཟོད་འདི་གནས་སྟངས་འདི་ལས་དྲག་ཙམ་ཕལ་ཆེར་ཡོང་དགོས་པ་རེད། དེ་འདྲ་ཡིན་དུས་ད་དེ་འདྲའི་ཅིག་བསམ་བློ་བཏང་དུས་ཡིན་ད་ད་རེས་ང་རང་ཚོ་ད་གོ་སྐབས་ཞེ་པོ་ཅིག་ཡག་པོ་བྱུང་བསྡད་པ་ད་དེ་ད། སོ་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 ད་རེ་དང་སྙིང་ལ་ལྕགས་བཅུག་ནས་ད་ད་རེས་རིག་པ་བསྒྲིམས་ནས་མ་བྱས་ན་རེ་དང་ད་དེ་འདྲའི་གོ་སྐབས་ད་ཡོང་ཡ་ཡོད་མ་རེད། དེ་འདྲ་འདྲ་བའི་སྐལ་བ་བཟང་པོ་ཅིག་ཐོབ་པ་དེ་ད་ཆུད་ཟོས་ལ་བཏང་ན་ད་ཁྱོན་ནས་ང་མི་མ་རེད་བསམ་པ་བྱས་བྱས། ད་དེ་རིང་དེ་ཁྱེད་རང་ཚོ་ད་ཁ་སང་ང་ཚོ་ཚང་མ་ལ་བྱང་ཆུབ་ཀྱི་སེམས་བཟུང་། ད་ཨ་ནི་འཇུག་སྡོམ་བླངས་ཞེས་བྱས་པ་ཡིན་དུས་ཙང་ནས་ད་ད་ནས་བཟུང་སྟེ་ཉིན་རེ་བཞིན་དུ་ཅིག་སངས་རྒྱས་ཆོས་ཚོགས་མ་ལྟ་བུ་བསམ་བློ་བཏང་ནས་གོ་ད་ཁ་སང་སེམས་བསྐྱེད་པ་དེ་ཡང་ནས་ཡང་དུ་དྲན་པར་བྱས། ཨ་ནི་སོ་སོའི་མི་ཚེ་སྐྱེལ་བའི་ཁ་ཐུག་ལ་ཡ་ཅིག་གི་ཆགས་སྡང་གི་བློ་དེ་འདྲ་སྐྱེས། གཞན་ཡལ་བར་དོར་བའི་བློ། མཐའ་གཅིག་ཏུ་རང་གཅེས་པར་འཛིན་པའི་བློ་དེ་འདྲ་ཡོང་བའི་ཁ་ཐུག་ལ་ཨ་ནི་ཁ་སང་སེམས་བསྐྱེད་པ་དེ་ཡང་ནས་ཡང་དུ་དྲན་པར་བྱས་བྱས་བྱས་སོང་། བྱས་ནས་འོ་ད་ཨ་ནི་གང་ལྟར་ཉི་མ་གཅིག་ཁོ་རང་དོན་དང་ལྡན་པ་བྱུང་ན་ཉི་མ་བསགས་པའི་ཟླ་བ། ཟླ་བ་བསགས་པའི་ལོ། ལོ་བསགས་པའི་ལོ་བཅུ་ཕྲག་ལོ་བཅུ་ཕྲག་བསགས་པའི་ད་མི་ཚེ་ཁོ་ཨེ་འདུག་དོན་དང་ལྡན་པ་ཅིག་ཡོང་གི་རེད་པ། ཤེས་སོང་། ས་དེ་འདྲ་ཡིན་དུས་ཁོ་ཉིན་རེ་བཞིན་དུ་ད་ཁ་སང་ངས་སེམས་བསྐྱེད་སྡོམ་པ་བླངས་དེ་འདྲ་བྱས་པ་ཡིན། ད་བྱས་ནས་བག་ཡོད་བསྟེན་དགོས་དེ་དཔེ་གལ་ཆེན་པོ་རེད། ད་དེ་ཕ་གིའི་ཤོ་ལོ་ཀ་ལ་ཨང་ཀི་འདུག་གས། ཤོ་ལོ་ཀ་ལ་ཨང་ཀི་བྲིས་འདུག་གས། བྱས་འདི་དེ་ཡིན་ད། 28པ། ཤོ་ལོ་ཀ་28པ་དེ། ག་འདི་ལེའུ་དང་པོ་རེད། འོ་ལེའུ་བཞི་པ་རེད། 28པ་འདི། ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ལ། དཔའ་མཛངས་མིན་ཡང་ཕྱི་བཤིག་ལྟར། དེ་དག་གིས་བདག་བྲན་བཞིན་བྱས། བདག་གི་སེམས་ལ་གནས་བཞིན་དུ། དགའ་མགུར་བདག་ལ་གནོད་བྱེད་པ། དེ་ལའང་མི་ཁྲོ་བཟོད་པ་ནི། གནས་མིན་བཟོད་པ་སྨད་པའི་གནས། གལ་ཏེ་ལྷ་དང་ལྷ་མིན་རྣམས། ཐམས་ཅད་བདག་ལ་དགྲར་ལངས་ཀྱང་། དེ་དག་གིས་ཀྱང་མནར་མེད་པའི། མེ་ནང་ཁྲིད་ཅིང་འཇུག་མི་ནུས། ཉོན་མོངས་སྟོབས་ཆེན་དགྲ་འདི་ནི། གང་དང་ཕྲད་ན་རི་རབ་ཀྱང་། ཐལ་བར་ཡང་ནི་མི་ལུས་པར། དེ་དག་སྐད་ཅིག་གཅིག་ལ་འདོར། བདག་གི་ཉོན་མོངས་དགྲ་བོ་འགའ། དུས་རིང་ཐོག་མཐའ་མེད་པ་ལྟར། དགྲ་གཞན་ཀུན་ཀྱང་དེ་ལྟ་བུ། ཡུན་རིང་ཐུབ་པ་མ་ཡིན་ནོ། མཐུན་པར་རིམ་གྲོ་བསྟེན་བྱས་ན། ཐམས་ཅད་ཕན་དང་བདེ་བྱེད་ན། ཉོན་མོངས་རྣམས་ནི་བསྟེན་བྱས་ན། ཕྱི་བཞིན་སྡུག་བསྔལ་གནོད་པ་བྱེད། དེ་ལྟར་ཡུན་རིང་རྒྱུན་ཆགས་དགྲར་གྱུར་པ། གནོད་པའི་ཚོགས་རབ་འཕེལ་བའི་རྒྱུ་གཅིག་པུ། བདག་གི་སྙིང་ལ་ངེས་པར་གནས་འཆའ་ན། འཁོར་བར་འཇིགས་མེད་དགའ་བར་ག་ལ་འགྱུར། ཞེས་ནས་ད་འདི་གི་ཉོན་མོངས་ཀྱི་དགྲ་ངོ་མ་དེ་ཕྱི་ལོགས་ལ་ཡོད་མ་རེད། དགྲ་ཟེར་ལབ་ན་སོ་སོ་མ་སྐྱིད་པ་བཟོ་མཁན་ཅིག་ལ་དགྲ་ཟེར་གྱི་རེད་པ་ད། བྱས་ཙང་མ་སྐྱིད་པ་བཟོ་མཁན་ངོ་མ་དེ་ཉོན་མོངས་རེད་འདུག་བ། བྱས་ཙང་ཀ་དགྲ་ངོ་མ་དེ་རང་གི་རྒྱུད་ལ་ཡོད་རེད། འདི་ཕྱི་རོལ་གྱི་དགྲ་བོ་ལ་བརྟེན་ནས་དགེ་བ་རླབས་ཆེན་པོ་སྒྲུབ་ཡག་འདུག་ག་ཕྱི་རོལ་གྱི་དགྲ་བོ་ལ་དམིགས་ནས་ཨེ་ནི་བཟོད་པ་སྒོམ་ཡག་འདུག་ག་དགེ་བ་རྒྱ་ཆེར་འཕེལ་གྱི་རེད་པ། ཉོན་མོངས་པའི་དགྲ་བོ་ལ་ཕར་ག་ཚོད་བཏུལ་བའི་ཚོད་ཀྱིས་ཁོ་པའི་མཐུ་ཆེ་རུ་ཆེ་རུ་ཕྱིན་བྱས་གནོད་པ་མང་རུ་མང་རུ་འགྲོ་ཡག་ཅིག་མ་གཏོགས་མི་འདུག་ག་དགྲ་ངོ་མ་དེ་ཕྱི་ལོགས་འཛུགས་ཚོད་མ་རེད། ནང་ལོགས་ལ་ཡོད་རེད་པ། ད་དེ་གསུངས་པ་རེད། ད་དེ་ནས་ད་འདི་གི་བག་ཡོད་ཟེར་བ་ད། སོ་སོ་སྡུག་ལ་སྦྱར་ཡག་གི་ཨེ་ནི་བློ་ཡི་སྐྱོན། ཉོན་མོངས་པའི་དགྲ་བོ་དེ་སོ་སོའི་ནང་ལ་ཡོད་རེད་པ་ད། སོ་སོའི་སེམས་ནང་ལ་ཡོད་རེད་པ་ད། དགྲ་གཞན་དག་ང་ཚོ་འབོད་ཡག་ཡོད་རེད་པ། ཉོན་མོངས་པའི་དགྲ་བོ་དེ་རང་གི་ཤེས་རྒྱུད་ལ་ཡོད་པ་ཡིན་དུས་ཙང་ནས་ཁོ་ལ་ཁ་ཐུག་ལ་གཉེན་པོ་བསྟེན་ནས་ད་ཐབས་ཤེས་བྱས་མ་གཏོགས་དེ་ནས་ཕར་འབོད་ཡག་དང་གཡོལ་ཡག་ག་གེ་མི་འདུག་ག། ད་ཁོ་གདོང་ལེན་རང་བྱས་མ་གཏོགས་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་དུས་རྒྱུན་ལྡན་ནས་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སེམས་པ་བཟང་པོ་བྱེད་ཡག་དེ་ཨེ་ནི་མི་བརྗེད་པར་དྲན་པས་བཟུང་ནས་ཨེ་ནི་བག་ཡོད་བསྟེན་དགོས་རེད། ད་དོན་དག་སྙིང་པོ་དེ་རེད། ད་དུས་རྒྱུན་ལྡན་ནས་ཨེ་ནི་བག་ཡོད་ཡོད་ན། ཁོ་ཨེ་ནི་བྱེད་མི་རུང་བ་དང་བྱེད་རུང་བ་འདི་གྱིས་འདི་ངས་ལ་ཤེས་པ་བྱས་ནས་འདི་དྲན་པས་བཟུང་། ཨེ་ནི་དུས་རྒྱུན་ལྡན་ནས་ད་དཔེར་ན་ང་རང་ཚོ་ཕྱི་ལོགས་ཀྱི་དགྲ་ཅིག་ཡོད་པ་ཡིན་ན་ཨེ་ནི་དེའི་རྗེས་གཅིག་གི་བའི་ག་སོགས་རེད། སོ་བཙུགས་ནས་ཅིག་འདུག་དགྲ་འདི་གར་ཅིག་འདུག་ག། རྒྱང་སོ་རྒྱབ་ཡ་དེ་འདྲ་བྱེད་ཀྱི་རེད་པ། ད་དེ་ནང་བཞིན་ནང་གི་ཉོན་མོངས་པའི་དགྲ་བོ་དེ་ད་ཤེས་བཞིན་གྱི་རྒྱང་སོ་བརྒྱབ་ནས་ད་ངས་ཉོན་མོངས་པའི་དགྲ་བོའི་གཞན་དབང་དུ་འགྲོ་གི་འདུག་ག་མི་འདུག་ག། འོ་ད་དེ་ཡི་དེ་ནི་ཤེས་བཞིན་གྱི་བྱ་ར་བྱེད་དགོས་རེད། བྱས་ནས་ད་གཞུག་གུ་དེ་དེ་རེད། དེ། ཤོག་གུ་ཤོ་ལོ་ཀ་108། 108་ལ་ཡ། ལུས་དང་སེམས་ཀྱི་གནས་སྐབས་ལ་ཡང་དང་ཡང་དུ་བརྟག་བྱ་བ་འདི་ཉིད་ཁོ་ན་མདོར་ན་ནི་ཤེས་བཞིན་བསྲུང་བའི་མཚན་ཉིད་དོ། ད་རྨི་ལམ་ཚུན་ཆད་རེད། ད་རྨི་ལམ་ཚུན་ཆད་ལ་ཨེ་ནི་སོ་སོ་བག་ཡོད་བྱས་ནས་དཔེར་ཆ་བཞག་ན་ང་དགེ་སློང་ཡིན་བསམ་པ་དང་། ང་ཨེ་ནི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་ཅིག་ཡིན་བསམ་པ་ཞིག་རྨི་ལམ་ཚུན་ཆད་ལ་དྲན་པ་ཞིག་བྱས་ནས། དེ་དང་ཨེ་ནི་བློ་གཅིག་ཏོག་ཙམ་ཕ་གིའི་རང་འདོད་ཡིད་བྱེད་ཀྱི་བློའི་བཟོ་འདྲ་གཞན་ལ་གནོད་པ་བྱེད་ཡག་བཟོ་འདྲ་དེ་འདྲའི་གི་ཅིག་ཉོན་མོངས་ཀྱི་བློ་སྐྱེ་ཡོང་དུས་ལམ་སང་ཤེས་བཞིན་གྱིས་རིག་པར་བྱས་ནས་འོ་ད་དེ་མི་རུང་བ་ཡིན་ཟེར་དྲན་པས་བཟུང་འདུག་བྱས་ནས་ད་ཤེས་བཞིན་གྱི་ལེའུ་འདི་གསུངས་པ་རེད། ད་དེ་ནི་མ་བཟོད་པའི་ལེའུ་ཡིན་ད། फिर इसके बाद शांति पारमिता, जो कि हमारा छठवां अध्याय है, शांति पारमिता, उसको ད་ད་གིན་ལབ་ཡ། Page number 128 पर। ད་གིན་ལབ་ཡག་གི་ད་ཞེ་སྡང་ཟེར་ཡག་འདི་གི་ད་དངོས་གནས་དྲང་གནས་ཀྱི་ཨེ་ནི་ལུས་ཀྱི་རྣམ་འགྱུར་ཅིག་སྡུག་ས་ནས་བྱས་པ་ཡིན་ན་ཨེ་ནི་ཅིག་གཞན་གསོད་པའི་བཟོ་འདྲ། གཞན་ལ་ཡ་ཕ་གི་ཉེས་རྡུང་བཏང་བའི་བཟོ་འདྲ། ཅིག་མ་ད་ཡིན་པའི་མགོ་སྐོར་གཏོང་ཡག་བཟོ་འདྲ། བསླུ་བྲིད་བྱེད་ཡག་བཟོ་འདྲ་མང་པོ་ཅིག་ཞེ་སྡང་གི་ཐོག་ནས་ཁོ་ཡོང་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་ཞེ་སྡང་གི་དབང་གིས་ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་མང་པོ་ཅིག་ཐོན་ཡོང་གི་ཡོད་རེད་བ། ས་ད་ཞེ་སྡང་ལ་ཡ་ཕུགས་རྒྱང་རིང་པོའི་ཆ་ནས་གཞི་རྩའི་ཆ་ནས་སྟོང་ཉིད་སྒོམ་ཡག་ཁོ་གཙོ་བོ་རེད་ཤག་རེད་དེ། ད་འཕྲལ་སེལ་གྱི་ཨ་ནི་བཟོད་པའི་ཉམས་ལེན་བྱས་ནས་བཟོད་པ་སྒོམ་ཡག་དེ་ཁོ་ཁ་ཐུག་ལ་ཅིག་ཞེ་སྡང་ལ་ཡ་ཁོ་གདོང་ལེན་བྱེད་མཁན་དེ་བཟོད་པའི་ཉམས་ལེན་དེ་རེད། བྱས་ནས་ད་མདོར་བསྡུ་ན་ཨེ་ནི་དེ་སྤྱོད་འཇུག་ནང་ལ་གསུངས་ཡོད་རེད་དེ། དེ། གང་ལྟར་ཨེ་ནི། བཟོད་པ་གང་ལ་བརྟེན་ནས། འོ་ད་དེ། ཤོ་ལོ་ཀ། 45ཡིན་པ་འདྲ། 45། བྱིས་པ་སྡུག་བསྔལ་མི་འདོད་ཀྱང་། སྡུག་བསྔལ་རྒྱུ་ལ་བརྐམ་པས་ན། རང་གི་ཉེས་པས་གནོད་གྱུར་པ། གཞན་ལ་འཁོན་དུ་དཔེར་ན་ཉེས་པས་སོང་གོ་ནོ། བདག་གི་ལས་ཀྱིས་བསྐུལ་བྱས་ནས། བདག་ལ་གནོད་བྱེད་རྣམས་འབྱུང་སྟེ། དེས་ནི་སེམས་ཅན་དམྱལ་འདོང་ན། བདག་གིས་དེ་དག་མ་བརླག་གམ། འདི་ལ། འདི་དག་ལ་ནི་བརྟེན་བྱས་ནས། 48དེ་རེད་ད། ཤོ་ལོ་ཀ་48། འདི་དག་ལ་ནི་བརྟེན་བྱས་ནས། བཟོད་པས་བདག་སྡིག་མང་དུ་སྦྱངས། བདག་ལ་བརྟེན་ནས་དེ་དག་གི། སྡུག་བསྔལ་ཡུན་རིང་མནར་བར་འདོད། སྡུག་བསྔལ་མ་རེད། ཡུན་རིང་སྡུག་བསྔལ་དམྱལ་བར་འདོང་། དེས་ན་དེ་ལ་གནོད་བྱེད་ལ། དེ་དག་བདག་ལ་ཕན་འདོགས་ན། ཕྱིན་ཅི་ལོག་ཏུ་ཅིའི་ཕྱིར། མ་རུངས་སེམས་ཀྱིས་ཁྲོ་བར་བྱེད། བྱས་ནས་ད། བྱས་ནས་གང་ལྟར་ཨེ་ནི། བཟོད་པའི་ཉམས་ལེན་ད་ཞེ་པོ་ཅིག་གལ་ཆེན་པོ་རེད། ཨེ་ནི་བཟོད་པའི་ཉམས་ལེན་ཡོང་བ་ལ་ཁོང་ཁྲོ་ལངས་མཁན་ཞིག་དགོས་རེད། དེ་འདྲ་ཡིན་དུས་ཁོང་ཁྲོ་ལངས་མཁན་དེ་མི་དགའ་བ་ཡོང་ཡག་གི་ཚབ་ལ་ད་དངོས་གནས་དྲང་གནས་ངས་བཟོད་པའི་ཨེ་ནི་ཉམས་ལེན་བྱེད་ཡག་གི་པའི་རྟེན་ཨེ་ནི་རྒྱུ་ཚོགས་སྒྲུབ་མཁན་ཡིན་བསམ་པའི་ཐོག་ནས་བཀའ་དྲིན་དྲན་དགོས་རེད་ཟེར་དེ་གསུངས་པ་རེད། ད་དེ་གཤམ་དེ་ཤོ་ལོ་ཀ་111། ཤོ་ལོ་ཀ་111དེ། དེ་བས་རབ་ཏུ་སྡང་སེམས་ལ་བརྟེན་ནས་བཟོད་པ་སྐྱེ་བས་ན། དེ་ཉིད་བཟོད་པའི་རྒྱུ་ཡིན་པས་དམ་པའི་ཆོས་བཞིན་མཆོད་པར་འོས། ད་ག་ནང་བཞིན་འདིའི་གཤམ་དེ་འདི་གསུང་གི་འདུག་ག། ང་རང་ཚོས་ཨ་ནི་རྒྱལ་བ་སྲས་དང་བཅས་པ་ལ་གུས་པ་བྱེད་ཀྱི་ཡོད་རེད། དད་པ་བྱེད་ཀྱི་ཡོད་རེད། རྒྱལ་བ་སྲས་དང་བཅས་པས་ཉམ་ཐག་པའི་སེམས་ཅན་འདིའི་འདི་ལ་མ་བུ་གཅིག་པུ་ལ་བརྩེ་བ་ནང་བཞིན་གྱི་བརྩེ་བ་གནང་གི་ཡོད་རེད། ད་ང་ཚོ་ཚུར་དེ་རྒྱལ་བ་སྲས་དང་བཅས་པ་ལ་སྐྱབས་སུ་མཆི་ཟེར་ལབ། གུས་པ་བྱས། རྒྱལ་བ་སྲས་དང་བཅས་པས་མ་བུ་གཅིག་པུ་ལ་བརྩེ་བ་ནང་བཞིན་གྱི་བརྩེ་བ་བྱས་ནས་གཟིགས་བཞག་དེ་དེ་ལ་ང་ཚོ་བོད་སྐད་ཅིག་ཡལ་བར་དོར། ད་དུང་དགྲ་བོ་ལྟ་བུ་ཉོན་མོངས་པའི་དགྲ་བོ་ཟེར་མཁན་དེ་རང་བཞིན་གྱིས་བྱུང་བ་མ་རེད། ཁོ་ཉོན་མོངས་པའི་གཞན་དབང་ལ་བྱས་ནས་ད་གཞན་ལ་གནོད་པ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ལྷག་པར་དུ་ཡ་བརྩེ་བ་སྐྱེ་ཡ། ལྷག་པར་དུ་ཡ་བོད་ཀྱི་སྡུག་བསྔལ་དེ་ལས་འབྲལ་འདོད་ཀྱི་བློ་སྐྱེ་ཡ། ཉོན་མོངས་དེ་ལས་འབྲལ་འདོད་ཀྱི་བློ་སྐྱེ་ཡ་ཡོང་གི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་དེ་འགལ་འདུ་ཆེན་པོ་དེ་རེད། སངས་རྒྱས་ལ་ཡང་གུས་པ་བྱས། རྒྱལ་བ་སྲས་དང་བཅས་པ་ཞིང་སེམས་ཅན་ལ་བརྟེན་ནས། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་ཕྱིར་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ། འོ་ད་དེ་ཡིན་ནི་མ་འགྲིག་པ་རེད། ཇི་ཙམ་གྱིས་རྒྱལ་བ་ལ་དད་པའི་ཚོད་ཀྱིས་འགྲོ་བ་སེམས་ཅན་མཐའ་དག་ལ་ཡང་ཨེ་ནི་ལྷག་པར་དུ་ཡང་བརྩེ་བ་བྱེད་དགོས་རེད། ད་དེ་གསུང་གི་ཡོད་རེད། ད་བརྩོན་འགྲུས་ཡོང་ཡག་གི་འགལ་རྐྱེན་རུ་གཅིག་དེ་ཅིག་ཞུམ་པའི་ལེ་ལོ། ཨེ་ནི་བྱ་བ་ངན་ཞེན་གྱི་ལེ་ལོ། དེ་ཚོའི་ཐོག་ནས་ཨེ་ནི་བརྩོན་འགྲུས་བརྩམ་ཡག་དེ་ལ་ཁོང་འགལ་རྐྱེན་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཅིག་བྱ་བ་ངན་ཞེན་གྱི་ལེ་ལོ་ང་རང་ཚོ་ནམ་རྒྱུན་ད་ཅིག་དགོས་པ་ཆུང་ཆུང་ཅིག་ལ་ད་སྤྱིར་བཏང་བྱས་པ་ཡིན་ན་དགྲ་འདུལ་གཉེན་སྐྱོང་གི་མི་ཚེ་སྐྱེལ་ཡག་དེ་ད་དངོས་གནས་བྱས་ན་ད་སོ་སོ་ཅིག་གཞན་ཕུང་རང་ཕུང་རང་གཞན་གཉིས་ཕུང་ཡོང་ཡག་ཅིག་རེད་འདུག་ག། ས་དེ་འདྲ་ཡིན་དུས་ཆགས་སྡང་གི་གཞན་དབང་དུ་མི་གཏོང་བ། ད་གཙོ་བོ་སྐབས་འདིར་ཨེ་ནི་བཟོད་པ་སྒོམ་ནས་ཞེ་སྡང་གི་ཨེ་ནི་དབང་དུ་མི་གཏོང་བ་བྱེད་ཡག་དེ་གཙོ་བོ་བྱས། ད་དེ་བྱས་ནས་དེ་ནས་ཨེ་ནི་ཞུམ་པའི་ལེ་ལོ་ཟེར་ཡག་དེ་ད་ངས་ཡོང་གི་མ་རེད། ངས་ནུས་ཀྱི་མ་རེད་ཟེར་ཡག་དེ། ད་དེ་རྒྱུད་བླ་མའི་ནང་ལ་རྫོགས་སངས་སྐུ་ནི་ཁྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་གྱི། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་ཡག། དེ་བཞིན་གཤེགས་པའི་ཐུགས་རྒྱུད་ཀྱི་སེམས་རང་བཞིན་གྱིས་འོད་གསལ་བ་དེ་དང་ང་རང་ཚོའི་རྒྱུད་ཀྱི་སེམས་རང་བཞིན་གྱིས་འོད་གསལ་བ་དེ་གཅིག་པ་རེད། ཨེ་ནི་དེ་བཞིན་གཤེགས་པའི་ཐུགས་རྒྱུད་ཀྱི་སེམས་བདེན་སྟོང་ཨེ་ནི་རང་བཞིན་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་དེ་ང་རང་ཚོའི་སེམས་བདེན་སྟོང་དེ་དང་གཅིག་པ་ཆགས་འགྲོ་གི་ཡོད་རེད། དེ་བཞིན་ཉིད་དབྱེར་མེད་ཕྱིར་དང་ཟེར། དེ་བཞིན་གཤེགས་པ་ཡི་རང་བཞིན་རྣམ་དག་ཅིག་ཡོད་པ་ཡིན་ཙང་གློ་བུར་རྣམ་དག་ཡོང་གི་ཡོད་རེད། ང་རང་ཚོའི་རྒྱུད་ལ་རང་བཞིན་རྣམ་དག་རང་ཆས་སུ་ཡོད་པ་ཡིན་དུས་ཙང་ནས་གློ་བུར་རྣམ་དག་སོ་སོས་འབད་རྩོལ་བྱས་ན་ཡོང་ཐུབ་ཡ་ཞིག་རེད་འདུག་ས་དེ་འདྲ་ཡིན་དུས་ཙང་ནས་ད་འོ་ད་སྤྱོད་འཇུག་གཤམ་དེ་འདི་གསུངས་ཡོད་རེད། ད་དེ་འདྲའི་གི་ཐོག་ནས་ཨེ་ནི་སེམས་ཤུགས་སྐྱེ་དགོས་རེད། ཞུམ་ནས་བསྡད་ན་ཞུམ་ནས་ཕོངས་པ་ལས་གྲོལ་ཡ་རྩ་བ་ནས་ཡོད་མ་རེད། སྙིང་སྟོབས་སྐྱེས་ནས་ངས་ནུས་ཀྱི་རེད་བསམ་པ་ཅིག་ཕྱིའི་རྐྱེན་ཡང་ཚང་། ནང་གི་རྐྱེན་ཡང་ཚང་། གོ་སྐབས་དེ་འདྲ་ཅིག་ཡོད་དུས་ད་ངས་མི་ནུས་པ་ཅི་ཡོད་བསམ་པའི་སེམས་ཤུགས་སྐྱེ་དགོས་རེད། ད་འདི་རེད། ད་དེ་ནས་བརྩོན་འགྲུས་ཀྱི་ལེའུ། མ་རེད། ད་འདི་ཡིན་ད། ལེའུ་བརྒྱད་པ། བསམ་གཏན་གྱི་ལེའུ། དེ་ལྟར་བརྩོན་འགྲུས་བསྐྱེད་ནས་ནི། ཡིད་ནི་ཏིང་ངེ་འཛིན་ལ་བཞག། ད་གང་ལྟར་ཅིག་འགལ་རྐྱེན་འདིའི་དེ་ཅིག་བཟོད་པའི་ཉམས་ལེན་འདིའི་དེ་ཐོག་ནས་སེམས་འཁྲུག་ཡག་གི་ད་གཙོ་བོ་ཞེ་སྡང་དེ་དང་འབྲེལ་བའི་འདོད་ཆགས་འདིའི་དེ་ལ་ཕར་ཉེས་དམིགས་བསྟན་ནས། དྲན་ཤེས་ཀྱིས་ཟིན་པ་བྱས་ནས་དེའི་གཞན་དབང་དུ་མི་འགྲོ་བ་བྱེད་དུས་བློ་དགེ་བ་ལ་བོད་སྐད་གནས་ཐུབ་ཡག་ཅིག་གི་ཆ་རྐྱེན་ཅིག་སླེབས་ཡོང་གི་འདུག་བ། ད་དེ་ནས་ཨེ་ནི་བརྩོན་འགྲུས་བསྐྱེད་ནས་ད་ངས་སྒྲུབ་མ་ཐུབ་པ་ག་རེ་ཡོད་བསམ་པ་ཅིག་གིས། ད་དཔེར་ན་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཆ་བཞག་ནས། ད་སྤྱིར་བཏང་དཔེར་ན་ང་ཚོ་འཛམ་བུ་གླིང་ཡོངས་གྲགས་ཀྱི་དཔེར་ན་བཤད་པ་ཡིན་ན། ཨེ་ནི་རྡོ་རྗེ་གདན་ལ་ཡ་སངས་མ་རྒྱས་བར་དུ་གང་ལྟར་ཨེ་ནི་སེམས་ཅན་བྱས་ནས་འདུག་བཞུགས་བཞུགས་པ་རེད། དེ་ཡག་པོ་འདུག་ག། ཡང་ཅིག་གྲངས་མེད་གསུམ་གྱི་ཚོགས་བསགས་ནས་དེའི་ཐོག་ནས་བསམ་བློ་བཏང་བཞག་ཡོད་རེད། གང་ལྟར་ག་ཡིན་ནའི་མིན་ནའི་ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེའི་ཚང་མ་ལོ་མིའི་ལུས་རྟེན་ཐོབ་པ་ང་ཚོའི་ལུས་རྟེན་ཐོབ་པ་དེ་དང་འདྲ་འདྲ་རེད་བ། ཉམས་ལེན་གནང་ཡག་གི་ཆོས་དེ་ང་ཚོས་ཡོད་བསྡད་པའི་ང་ཚོས་མཇལ་བསྡད་པའི་ཆོས་དེ་ག་རང་ཉམས་ལེན་གནང་བ་རེད་བ་ད། བྱས་ཙང་དེ་གིས་འདི་གིས་ཨེ་ནི་གང་ལྟར་ཁམས་བདེ་གཤེགས་སྙིང་པོ་ཡོད་པ་བྱས། ཨེ་ནི་བརྩོན་འགྲུས་ཀྱི་སྟོབས་བསྐྱེད། མི་མཐུན་ཕྱོགས་ཀྱི་གཞན་དབང་ལ་མ་བཏང་བྱས་ནས་དེ་འདྲའི་གི་ཐོག་ནས་ཨེ་ནི་ས་ལམ་བགྲོད་ནས་ཡོང་བསྡད་པ་ཅིག། ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྔོན་གྱི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་ཨེ་ནི་ཉམས་བཞེས་གནང་ནས་ད་ཨེ་ནི་ས་ལམ་གྱི་རྟོགས་པ་དཔེ་མཐོན་པོ་ལ་ཕེབས་བསྡད་པ་བྱུང་བ་རེད་བ། ད་དེ་འདྲ་ཡིན་དུས་ངས་ཡིན་དེ་མི་ནུས་པ་ཅི་ཡོད་བསམ་པ་ཅིག་གི་སེམས་ཤུགས་བསྐྱེད་ནས། བརྩོན་འགྲུས་བསྐྱེད་ནས་ཨེ་ནི་ཡིད་ནི་ཏིང་ངེ་འཛིན་ལ་བཞག་ད། ཅིག་ཤེས་རབ་ཀྱི་ལེའུའི་སྐབས་ནས་མར་བྱས་ནས་ཨེ་ནི། གཙོ་བོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ད་སྟོང་ཉིད་སྒོམ་ཡག་འདི་ཡོང་བ་ལ། བློ་ཕ་གི་དམིགས་པ་ལ་ལྷན་ནེ་སྡོད་མཁན་གྱི་ཏིང་ངེ་འཛིན་འདི་མེད་ན། དེ་སྟོང་ཉིད་ལ་བསམ་བློ་བཏང་པ་ཡིན་ནའི་ཁོ་ཡུད་ཙམ་ཡུད་ཙམ་ཅིག་གནས་པ་མ་གཏོགས་ཡང་ཁོ་ཡུལ་འདི་སྒང་ལ་དཔེ་ཚོན་དང་མ་སོང་ནས་དཔེ་ཟུག་བྱས་བསྡད་བསྡད་ཡ་དེ་ཁོ་ཡོང་གི་མི་འདུག་ག་ཟེར། དེ་འདྲ་ཡིན་དུས་ཏིང་ངེ་འཛིན་གལ་ཆེན་པོ་ཆགས་རེད། ད་ཏིང་ངེ་འཛིན་ཟེར་ཡ་དེ་སྒོ་ལྔའི་ཤེས་པ་ལ་ཏིང་ངེ་འཛིན་གྲུབ་ཀྱི་ཡོད་མ་རེད། ཡིད་བློ་ལ་གྲུབ་ཀྱི་ཡོད་རེད། ད་ཏིང་ངེ་འཛིན་སྒྲུབ་ཡག་གི་འགལ་རྐྱེན་དེ་བྱིང་བ་དང་རྒོད་པ་རེད་ཤག་སེམས་དམིགས་པ་ལ་ལྷན་ནེ་གནས། གནས་པ་ཙམ་དུ་མ་ཟད་པའི་སེམས་ཕ་གི་བྱིང་བའི་སྐྱོན་གྱིས་མ་གོས་པ། བྱིང་བའི་དབང་དུ་མ་སོང་བ། སེམས་དཔེ་དྭངས་ཀྲོང་ངེ་སྡོད་ཡག་ཅིག་དགོས་ཀྱི་ཡོད་རེད། སེམས་དམིགས་པ་ལ་གནས་པ་ཙམ་གྱིས་ག་སོང་བ་རེད་ད། ད་པའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་ག་ལེ་ག་ལེ་ལ་ཨེ་ནི་ཁོ་ལས་ཀ་མེད་པའི་བཟོ་འདྲ་ཆགས་བྱས་མི་ལྐུགས་སུ་འགྲོ་ཡག་གི་ཉེན་ཁ་ཡོད་རེད། བྱས་ཙང་ཀ་སེམས་དམིགས་པ་ལ་གནས་པ་གང་ཞིག་ལ་ད་ཕྱི་ལོགས་ལ་འཕྲོ་བ་མེད་པ་བྱས་ནས། གནས་པ་གང་ཞིག་ལ་བྱིང་བ་མ་སླེབས་པ། སེམས་གྲུང་ངེ་བསམ་པ་བསྡད་ཡག་ཅིག་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་བྱིང་རྒོད་ཀྱི་སྐྱོན་དང་བྲལ་བའི་ཐོག་ནས་ཨེ་ནི་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་ཡག་ཅིག་བྱེད་ཀྱི་ཡོད་རེད། ད་དེ་བྱིང་བ་ཡོང་ཡག་ཟེར་དེ་སེམས་འཕང་དམའ་དྲགས་ན་བྱིང་བ་ཡོང་གི་ཡོད་རེད། སེམས་འཕང་མཐོ་དྲགས་ན་རྒོད་པ་ཡོང་གི་ཡོད་རེད། ད་སེམས་འཕང་མཐོ་དམན་དེ་ཡིན་དེ་སོ་སོའི་ཉམས་མྱོང་དང་འབྲེལ་ནས་ཨེ་ནི་ཕ་གི་ལྟ་གི་ལྟ་གི་བྱས་ནས་སྒོམ་དགོས་ཡག་ཅིག་རེད་ཤག་ད་དེ་འདྲ་ཅིག་རེད། ད་སྐབས་འདིར་ཨེ་ནི། ད་སེམས་ཅིག་ག་ཚོད་ཐུབ་ཐུབ་ཀྱི་ཕ་གི་ད་རྣམ་གཡེང་འཕྲོ་རྒོད་དེ་འདྲ་གི་གཞན་དབང་ལ་མ་བཏང་བ་བྱས་ནས་ཕར་བསམ་བློ་བཏང་ཡོང་དུས། ད་བསམ་བློ་གཏོང་ས་གཙོ་བོར་དེ་ཨེ་ནི་བདག་གཞན་མཉམ་བརྗེའི་བྱང་ཆུབ་སེམས་སྒོམ་ཡག་དེ་རེད། ད་དེ་སྤྱོད་འཇུག་གི་དངོས་གནས་དྲང་གནས་ཀྱི་ད་ག་སོགས་རེད། ཕ་གི་པའི་ཁྱད་ཆོས་རུ་གཙོ་བོ་དེ་ད་ལེའུ་འདི་རེད། མ་གཞི་ལེའུ་དྲུག་པ་འདི་ཞེ་པོ་ཅིག་གལ་ཆེན་པོ་རེད། ད་འདི་ད་སེམས་དམིགས་པ་ལ་གནས་ཡག་དེ་ལ་ཡང་ཨེ་ནི་གང་ལྟར་ཅིག་གི་འཕྲོ་རྒོད་ཀྱི་དབང་དུ་ཕྱིན་ནས་ཨེ་ནི། དཔེར་ན་མུ་སྟེགས་པ་ཡིན་ནའི་འདོད་པའི་འདོད་ཆགས་ལ་ཉེས་དམིགས་བལྟས་ནས་སྡོམ་ཡོང་གི་འདུག་ག་ད་ང་ཚོ་དེ་ལས་ཅིག་ཨེ་ནི་འདོད་པའི་འདོད་ཆགས་ཆགས་སྡང་རགས་པ་དེ་ཚོ་བྲལ་ཏེ་ཞེ་སྡང་འདི་བཟོད་པའི་ལེའུ་གསུངས། ད་འདོད་ཆགས་ཀྱི་གཉེན་པོ་འདི་གསུངས་ཡོང་གི་ཡོད་རེད། དེ་ཡིན་བྱས། ད་དེ་ནས་མར་བྱས་ནས། ཨེ་ནི་དབེན་པ་བསྟེན་དགོས་རེད་ཟེར། ད་དེ་རེད། དབེན་པ་བསྟེན་དགོས་རེད། དབེན་པའི་ཡོན་ཏན་གསུངས། ད་དེ་ནས་མར་དེ་ཡིན་ད། ཤོ་ལོ་ཀ་90། आठवें अध्याय का जो 90 श्लोक नंबर है, श्लोक नंबर 90 को आप देखेंगे। श्लोक नंबर 90 देखिए। བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་ཅེས་གཟུང་བར་བྱ། ལག་པ་ལ་སོགས་དབྱེ་བ་རྣམ་མང་ཡང་། ཞེས་སོགས་གསུངས་ནས། ད་གང་ལྟར་ཨེ་ནི་རང་ཉིད་སྡུག་བསྔལ་མི་འདོད་པ་རེད། དེ་ནང་བཞིན་སེམས་ཅན་ཡིན་ནོ་ཅོག་ཐམས་ཅད་ལ་སྡུག་བསྔལ་མི་འདོད་པ་གཅིག་པ་རེད། ད་ད་ག་ནང་བཞིན་གྱི་རང་ཉིད་བདེ་བ་འདོད་པ་རེད། སེམས་ཅན་ཚང་མ་ལ་བདེ་བ་འདོད་པ་ཤ་སྟག་རེད། ད་རང་ཟེར་ན་གཅིག་རེད། གཞན་སེམས་ཅན་ཟེར་ན་མཐའ་ཡས་པ་རེད། དེ་འདྲ་ཡིན་དུས་མཐའ་ཡས་པའི་ད་དོན་དག་འདི་གལ་ཆེ་གི་རེད། ད་ནི་ང་ཚོ་ཚོང་རྒྱག་པའི་བཟོ་ཞིག་རེད་པ། ཡང་ན་མ་རྩ་ཕར་དགའ་རབ་ཅིག་འགྲོ་སོང་བཏང་ནས་དེའི་གཞུག་གུ་དེ་ལས་ནི་ཁེ་མང་ཙམ་ཡོང་ཡག་གི་ཆེད་དུ་སྔོན་ལ་འགྲོ་སོང་ཞིག་བཏང་དགོས་རེད་པ། འོ་ད་འདི་ནང་བཞིན་གང་ལྟར་ཁེ་ཕན་བསམ་བློ་བཏང་པ་ཡིན་ན་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་ཨ་ནི་བདེ་སྡུག་བསམ་པ་ཡིན་ན་ད་དེ་དངོས་གནས་དྲང་གནས་ད་དེ་ཞེ་པོ་ཅིག་གི་ད་དམིགས་པ་རྒྱ་ཆེ་བ་རེད། ཨ་ནི་དགོས་པ་དེ་མཐར་ཐུག་པའི་སྡུག་བསྔལ་གཏན་དུ་བྲལ་བ། སྡུག་བསྔལ་གྱི་རྒྱུ་བག་ཆགས་དང་བཅས་པ་གཏན་དུ་སྤངས་པའི་རྣམ་མཁྱེན་རྒྱལ་བའི་གོ་འཕང་དོན་དུ་གཉེར་ཡག་གི་བློ་སྐྱེ་ཡོང་དུས་ཙ་ནས་ད་ པའི་ག་ཟེར་ད་དགོས་པའམ་པའི་དམིགས་པ་ག་ཟེར་ད་རྒྱ་ཆེ་བ་པའི་མང་པོ་ཆགས་ཀྱི་འདུག་ག། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་འདྲ་འདི་རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན་བསམ་ནས་ད་རང་གི་ཨ་ནི་བདེ་བ་སྒྲུབ་ཡག་གི་རྒྱུ་ནུས་པ་ཆེ་ཤོས་གཅིག་དེ་ཨ་ནི་གཞན་གཅེས་པར་འཛིན་པའི་བློ་དེ་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་སྤེལ་ཡག་ཅིག་བྱུང་ན། ཁ་སང་མ་ཞུས་ཚར་རེད། ཁ་སང་ཁ་ཉིན་སེམས་ཅན་ཐམས་ཅད་གཉེན་དུ་མཐོང་བསྡད་ཡག་ཅིག་བྱུང་པ་ཡིན་ན། དངོས་གནས་ཅིག་སེམས་ལ་ཡ་རང་བཞིན་གྱི་ཅིག་ལྷོད་ལྷོད་རེ་ཅིག་དང་པའི་ཞི་བདེ་སླེབས་ཡག་ཅིག་ཏན་ཏན་ཁྱད་པར་འདུག་ག། ཨ་ནི་གཅིག་གིས་པའི་ཁ་བཏང་གི་ཟེར་བ། གཅིག་གིས་གཅིག་སྐྱོན་བརྗོད་བྱེད་ཀྱི་ཟེར་ན་ག་གེ་མི་འདུག་ག། ག་གེ་མི་འདུག་ག། ད་དེ་མིའི་ཤེས་བཞིན་མི་ཡིན་བསམ་པར་བྱེད་ག་གེ་མི་འདུག་ག། ཁོར་འདུག་ཟེར་དུས་ཨ་ནི་དངོས་གནས་དྲང་གནས་སེམས་ལ་ཡ་ཞི་བདེ་ཡོང་ཡ་ཅིག། ཇི་ཙམ་གྱིས་རང་གཅེས་པར་འཛིན་ནས་བསྡད་པ་ཡིན་ན་ཁ་ཆག་སྣ་རལ་གྲ་འགྲིག་མ་འགྲིག་མང་པོ་ཞེ་པོ་བྱུང་བསྡད་ཅིག། ཇི་ཙམ་གྱིས་རང་གཅེས་པར་འཛིན་པའི་བློ་དེ་ཤུགས་ཆུང་རུ་བཏང་། གཞན་གཅེས་འཛིན་གྱི་བློ་དེ་ཤུགས་ཆེ་རུ་བཏང་པ་ཡིན་ན་ཨ་ནི་སྣང་སྲིད་གཉེན་ལ་ཤར་ཐུབ་ཡ་ཅིག་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་འོ་གཙོ་བོ་ཡིན་ནི་བདག་གཞན་མཉམ་བརྗེ་ཟེར་རེད། དེ་འདྲའི་ཐོག་ནས་ཡོང་གི་ཡོད་རེད། ད་འདི་འདྲ་ཤོ་ལོ་ཀ་129། श्लोक नंबर 129 को देखिए। དེ། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན། འདི་གཉིས་ཀྱི་ནི་ཁྱད་པར་ལྟོས། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ཟེར་ནས། ད་སྡོམ་འདི་སྐྱོན་གྱི་འདུག་ག། ད་དེ་རིགས་པ་རང་གི་ཐོག་ནས་དེ་རིང་ཁ་སང་འཛམ་བུ་གླིང་ད་ག་ལ་ཆ་བཞག་ནས་མི་སྤྱི་སེམས་ག་ཚད་ཀྱི་བསམ་བློ་བཏང་། དཔེར་ན་སྨན་པ་འདྲ་བོ་ཆ་བཞག་ན་དངོས་གནས་དྲང་གནས་ཀྱི་ད་ཅིག་གི་ནད་པ་ཉམ་ཐག་པ་སྐྱབས་མེད་པ་མགོན་མེད་པ་དེ་འདྲ་ལ་ཡ་མཐའ་གཅིག་ཏུ་བོད་ཀྱི་རོགས་བྱས། དཔེར་ན་ང་ཚོ་རྒྱ་གར་ནང་ཆ་བཞག་ནས་མ་དར་ཊེ་རེ་ས་བཟོ་འདྲ་བོ། ཨ་ནི་དེ་སྔའི་ལོ་རྒྱུས་ནང་ཆ་བཞག་ན་མ་ཧཱ་ཏྨ་གྷན་དྷི་བཟོ་འདྲ་བོ། ད་ག་ནང་བཞིན་གྱི་སའུ་ཐ་ཨ་ཧྥི་རི་ཀ་ལ་ཡ་ནེལ་སོན་མན་ཌེ་ལ་བཟོ་འདྲ་བོ། ད་དེ་དང་དེ་འདྲ་གི་ཨ་ནི་བི་ཤོབ་ཀྲུ་ཀྲུ་དེ་འདྲ་རེད། ཕལ་ཆེར་དངོས་གནས་དྲང་གནས་ཀྱི་གཞན་དོན་དགོངས་པ་བཞེས་མཁན་ཞིག་འདུག་བ། བྱས་ཙང་ཀ་ཇི་ཙམ་གྱིས་ད་གཞན་དོན་བསམ་མཁན་དེ་ཡིན་དེ་ཁོ་རང་མི་ཚང་མས་དགའ་པོ་ཞིག་འདུག་བ། འོ་ད་དེ་འདྲ་ཞིག་རེད་ད། ད་ཨ་ད་ཡང་ཤོ་ལོ་ཀ་དེ་ཡིན་ད། ཤོ་ལོ་ཀ་169། 169, श्लोक नंबर 169 आप देखिए। ད་རང་གཅེས་འཛིན་དེ་ལ་གཟིགས་ཡོད་རེད། རང་གཅེས་འཛིན་ཁྱོད་ཀྱིས་ཁོ་བོ་གར་བརླགས་པའི། སྔོན་གྱི་དུས་དེ་གཞན་ཡིན་ཏེ། ངས་མཐོང་ད་ཁྱོད་གང་དུ་འགྲོ། རང་གཅེས་འཛིན་དེ་གིས་དུས་ད་ལྟ་བར་དུ་ཕུང་བ་རེད་ད། ཐོག་མ་མེད་པ་ནས་རང་གཅེས་འཛིན་ཡོད་རེད་བ། རང་གཅེས་འཛིན་གྱི་གཞན་དབང་དེ་ད་ནི་ཁ་ཐུག་དེ་ལས་མ་བྱུང་རེད། ད་བསམ་བློ་ཞིག་བཏང་པ་ཡིན་ན། ད་རང་གཅེས་འཛིན་གྱི་གཞན་དབང་ལ་བཏང་ནས་ད་ལྟའི་ཁ་ཐུག་འདི་ལས་མ་བྱུང་བ་རེད། འཛམ་བུ་གླིང་འདི་སྒང་འདུག་བལྟས་པ་ཡིན་ནའི་རང་གཅེས་འཛིན་གྱི་གཞན་དབང་ལ་བཏང་བསྡད་པ་དེ་ཡིན་དེ་གིས་ཨེ་ནི་དབུལ་ཕྱུག་མ་སྙོམས་པ། ཨེ་ནི་ང་དང་ཁྱོད་ཟེར་ནས་གསོད་རེས་གཏོང་ཡག་དང་མ་དྲང་ང་ཅིག་ཉེས་པ་ཚང་མ་ལོ་རང་གཅེས་འཛིན་གྱི་ཐོག་ནས་ཡོང་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས། ངས་མཐོང་ད་ཁྱོད་གང་དུ་འགྲོ། ཁྱོད་ཀྱིས་དྲེགས་པ་ཀུན་གཞོམ་བྱ། ད་དུང་བདག་ལ་རང་གི་དོན། ཡོད་སྙམ་སེམས་པ་དེ་དོར་ཅིག། བདག་གིས་གཞན་ལ་ཁྱོད་བཙོང་གི། སྐྱོ་བར་མ་སེམས་ཞོ་ཤ་ཕུལ། ཟེར་ནས། འོ་ད་འདི་གི་རྩུབ་པོའི་ཚིག་རང་གཅེས་འཛིན་ལ་ཡ་ད་འདུག་ག་སོང་རེད། བོད་སྐད་རབ་དྲག་དང་མ་སོང་ནས་བཏང་ནས་འགྲོ་སྟངས་འདི་ཡོང་གི་ཡོད་རེད། ད་འདི་གི་བསམ་གཏན་ལེའུ་དེ་བྱས། ད་དེ་ནས་ཤེས་རབ་ལེའུ། ཨ་ནི་ཅིག་ཤེས་རབ་གལ་ཆེན་པོ་ཡིན་པ་དེ་ཁ་སང་གོང་དུ་ཞུས་ཟིན་པ་དེ་རེད། བྱས་ད་དེ་ནས་མ་ཨ་ནི་གང་ཟག་བདག་མེད་སྒོམ་ཡག། ཨ་ནི་ཆོས་ཀྱི་བདག་མེད་སྒོམ་དུས་ཙ་ནས་ཨ་ནི་ལུས་དྲན་པ་ཉེར་བཞག། ཚོར་བ་དྲན་པ་ཉེར་བཞག། སེམས་དྲན་པ་ཉེར་བཞག། ཆོས་དྲན་པ་ཉེར་བཞག། དེའི་ཨ་ནི་ཐ་སྙད་པའི་ད་ལུས་ཀྱི་ཉེས་དམིགས་དང་ཚོར་བའི་ཉེས་དམིགས་བསམ་པ་ཙམ་མ་ཡིན་པ་གང་ལྟར་ཁོ་ཡིན་ལུགས་ལ་དཔྱད་ནས་ཨ་ནི་ཆོས་ཀྱི་བདག་མེད་དེ་འདུག་གསུངས་ཡོང་གི་འདུག་ག། བྱས་ནས་ད་མཐའ་དོན་ཨ་ནི་འདི་འདྲ་ཞིག་རེད་ཤག། དེ་ཤེས་རབ་ལེའུའི་ཤོ་ལོ་ཀ་139། ད་གཙོ་བོ་རྩ་བ་ཤེས་རབ། ད་ཀླུ་སྒྲུབ་ཡབ་སྲས་ཀྱིས་མཛད་བཞག་པའི་ད་གཞུང་འདི་ཡི་འདི་རྩ་བ་ཤེས་རབ། ཨེ་ནི་བུདྡྷ་པཱ་ལི་ཏ། མིང་རྐྱང་བཏགས་ཡོད་ཙམ་ཟེར་ཏེ་བུདྡྷ་པཱ་ལི་ཏའི་གསལ་ཁ་ཞིབ་ཏུ་ཡོང་གི་འདུག་བ། སྐྱེ་བ་ལ་སོགས་པ་ཐ་སྙད་དུ་བརྗོད་པ་ཟེར་ཡག་གི། ཨེ་ནི་བུདྡྷ་པཱ་ལི་ནང་དེ་ཅིག་ཡོད་རེད། ངོ་བོ་ཉིད་ཀྱིས་གྲུབ་ན་བརྟེན་ནས་བཏགས་པས་ཅི་བྱ་ཟེར། ད་ཞིབ་ཅིག་རེད་འདུག་བ། ཁོ་བརྟེན་ནས་བཏགས་པ་དེ་ང་ཚོ་ད་འདུག་ག་ལ་གང་འཚམ་ང་ཚོ་པའི་ཚོར་བ་ཡོང་གི་འདུག་བ། ད་ངོ་བོ་ཉིད་ཀྱིས་གྲུབ་ན་བརྟེན་ནས་བཏགས་དགོས་མི་འདུག་བ། ཡང་ན་ལྟོས་པ་རེད། ཡང་ན་མི་ལྟོས་པ་རེད། ལྟོས་དང་མི་ལྟོས་དངོས་འགལ་རེད། དེ་འདྲ་ཡིན་དུས་དེ་གཉིས་མ་གཏོགས་འགྲོ་ས་མི་འདུག་ག་ཨེ་ནི། ཡང་ན་ལྟོས་ནས་མིང་གི་དབང་གིས་ཡོད་པ་རེད། ཡང་ན་དོན་གྱི་དབང་གིས་ཡོད་པ་རེད། དོན་གྱི་དབང་གིས་ཡོད་པ་ལ་རིགས་པས་གནོད་པ་ཡིན་དུས་མིང་གི་དབང་གིས་ཡོད་པ་འོས་མེད་ཀྱིས་འགྲུབ་ཡོང་བ་ཡིན་ཟེར་ནས་ད་གསུང་ཡག་དེ་དཔེ་གནད་འགག་ཆེན་པོ་འདུག་ག་ཨོ་དེ་འདྲ་གི་ཐོག་ནས་ཨེ་ནི་བསམ་བློ་བཏང་ཡོང་དུས། འགྲོ་བ་རྨི་ལམ་ལྟ་བུ་དེ་རྣམ་པར་དཔྱད་ན་ཆུ་ཤིང་འདྲ། མྱ་ངན་འདས་དང་མ་འདས་པའང་དེ་ཉིད་དུ་ནི་ཁྱད་པར་མེད། དེ་ལྟར་སྟོང་པའི་དངོས་རྣམས་ལ། ཐོབ་པ་ཅི་ཡོད་ཤོར་ཅི་ཡོད། གང་གིས་རིམ་གྲོ་བྱས་པའང་། ཡོངས་སུ་བརྙས་པའང་ཅི་ཞིག་ཡོད། བདེ་བའམ་སྡུག་བསྔལ་གང་ལས་ཡིན། མི་དགར་ཅི་ཡོད་དགར་ཅི་ཡོད། དེ་ཉིད་དུ་ནི་བཙལ་བྱས་ན། གང་ཞིག་སྲེད་ཅིང་གང་ལ་སྲེད། དཔྱད་ན་གསོན་པའི་འཇིག་རྟེན་འདི། གང་ཞིག་འདིར་ནི་འཆི་འགྱུར་ཏེ། འབྱུང་འགྱུར་གང་ཡིན་འབྱུང་འགྱུར་གང་། གཉེན་དང་བཤེས་ཀྱང་གང་ཞིག་ཡིན། ཐམས་ཅད་ནམ་མཁའ་འདྲ་བར་ནི། བདག་འདྲས་ཡོངས་སུ་གཟུང་བར་གྱིས། ད་བདག་ཉིད་བདེ་བར་འདོད་རྣམས་ཀྱིས། འདོད་རྣམས་ནི་ཐབས་དང་སྤྲོ་བའི་རྒྱུ་དག་གིས། རབ་ཏུ་འཁྲུག་དང་དགའ་བར་བྱེད། མྱ་ངན་འབད་རྩོལ་རྩོད་པ་དང་། ཕན་ཚུན་གནོད་དང་འབིགས་པ་དང་། སྡིག་དག་གིས་ནི་ཚེགས་ཆེན་འཚོ། བདེ་འགྲོར་ཡང་དང་ཡང་འོངས་ཏེ། བདེ་བ་མང་པོ་སྤྱད་བྱས་ནས། ཤི་ནས་ངན་སོང་སྡུག་བསྔལ་ནི། ཡུན་རིང་མི་བཟད་རྣམས་སུ་ལྟུང་། སྲིད་པ་ན་ནི་གཡང་ས་མང་། དེ་ནི་དེ་ཉིད་མིན་འདི་འདྲ། འོ་ད་འདི་ངས་མང་ཟེར་ཞིག་འདུག་ཅེས། ད་འདི་ཤོང་དུ་བ། ལྡོག་པའི་ཐབས་ནི་ག་ལ་ཡོད། དེ་ཡང་ངན་སོང་ཆེན་པོ་ནི། ལྟུང་ཞིང་བསྡུས་ནས་བརྩོན་པར་བྱེད། ད་འདི་ཕྱི་མ་ཞིག་ད། དེ་ལྟར་སྡུག་བསྔལ་མེས་གདུངས་ལ། བསོད་ནམས་སྤྲིན་ལས་ལེགས་བྱུང་བའི། རང་གི་བདེ་བའི་ཚོགས་ཆར་གྱིས། ཞི་བྱེད་པ་དག་ནམ་ཞིག་འགྱུར། ནམ་ཞིག་དམིགས་པ་མེད་ཚུལ་དུ། གུས་པས་བསོད་ནམས་ཚོགས་བསགས་ཏེ། དམིགས་པས་ཕུང་བར་གྱུར་རྣམས་ལ། སྟོང་པ་ཉིད་ནི་སྟོན་པར་འགྱུར། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟེ་ལེའུ་དགུ་པའོ། ད་གང་ལྟར་རང་བྱང་ཆུབ་སེམས་དང་འབྲེལ་ནས་ཡོང་དུས། སོ་སོའི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་བྱང་ཆུབ་ཀྱི་སེམས་ཀྱི་རྒྱབ་རྟེན་ཡོད་དེ་ངེས་ཀྱི་སྟོང་ཉིད་སྒོམ་ཡོང་དུས། ཨེ་ནི་སྟོང་ཉིད་སྒོམ་ཡག་དེ་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་སྒོམ་པ་ཟེར་ཏེ་ཆགས་པ་རེད། ཉན་རང་འཕགས་པ་ཚོས་སྟོང་ཉིད་བསྒོམས་ནས་སྟོང་ཉིད་ངེས་པ་མཐར་ཕྱིན་ཏེ་ཡོད་རེད། སྟོང་ཉིད་མངོན་སུམ་རྟོགས་ཏེ་ཡོད་རེད། རེད་དེ་ཡིན་ནའི་ཉོན་སྒྲིབ་སྤོང་བའི་ཆེད་དུ་བསྒོམས་པ་ཡིན་དུས་ཙང་ནས། སྟོང་ཉིད་ཀྱི་ལྟ་བ་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་བསྒོམས་པ་དེ་བྱུང་ཡོད་མ་རེད། ད་འདི་ཤེས་སྒྲིབ་སྤོང་ཡག་གི་ཆེད་དུ་ཡི་གེ་བྱང་ཆུབ་ཀྱི་སེམས་དང་འབྲེལ་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བ་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་བསྒོམས་པ་ཟེར་དེ་ཆགས་པ་རེད། ད་འོ་ད་དེ་འདྲ་ཅིག་གི་སྒོ་ནས་ད་སྟོང་ཉིད་སྒོམ་དགོས་ཀྱི་རེད་ད། ཤེར་ཕྱིན་འདི། ལེའུ་དགུ་པ་དེ་གྲུབ། ད་དེ་ནས་མ་ཨེ་ནི། ལེའུ་10་པ་འདི་ད་བསྔོ་བའི་ལེའུ་རེད། ད་ལྟ་དུས་ཚོད་བྱུང་ན་མང་ཞིག་ཀློག་བཞག་ནས་བསམ་དྲན་བྱུང་དེ་ད་དུས་ཚོད་མི་འདུག་ཁྱད་ཁྱད་མི་འདུག་བྱས། ད་ད་རེས་འདི་ཡན་ཆད་ཀྱི་ཨེ་ནི། སྤྱོད་འཇུག་པའི་ལེགས་བཤད་ཕུལ་དུ་བྱུང་བ་གདམས་ངག་གི་རྒྱལ་པོ། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་གཙོ་བོར་སྟོན་མཁན་ཅིག་གིས་ད་གཞུང་འདིའི་ཞལ་ལུང་ཨེ་ནི་གྲུབ་པ་རེད། ད་དེ་རིང་དཔེ་ཆ་པར་རྒྱབ་བྱས་ཡོད་རེད། ད་ཁྱེད་རང་ཚོ་འདི་རྒྱུན་པའི་རང་བྱས་བྱས་དང་། ཅིག་ཆོས་ཚན་རུ་འདི་འདྲའི་རྟག་པར་ཕར་ཚུར་འཁྱེར་བྱས་ཁོ་པའི་ནག་པོ་ནག་པོ་ཆགས་བྱས་བསྡད་པ་ཡིན་ནའི་ཡག་པོ་ད་རེད་དེ་འདི་འདྲའི་ཅིག་རེད། དེ་ལས་སྤྱོད་འཇུག་ལྟ་བུ་ཨེ་ནི་རྒྱུན་དུ་འཁྱེར་བྱས་དེ་ཡང་ཡང་བལྟས་ཡང་ཡང་བལྟས་བྱེད་ཀྱི་ཡིན་ན་ཏན་ཏན་སེམས་ལ་ཕན་གྱི་རེད། ཤེས་སོང་ང་། ང་ཚོ་ཨེཌ་ཝའི་སར་ད་ང་ཚོ་སློབ་སྟོན་བྱེད་མཁན་ཅིག་ཆགས་བསྡད་ཡོད་རེད་དཔེ་ཆ་དེ། ཤེས་སོང་ང་། སློབ་སྟོན་བྱེད་མཁན་ཨེཌ་ཝའི་སར་རེད། ད་ག་ནང་བཞིན་ང་ཚོའི་ཊི་ཆར་རེད། ཤེས་སོང་ང་། སངས་རྒྱས་བཅོམ་ལྡན་འདས་ངོ་མ་མཇལ་ཡིན་ནའི་དེ་མ་གཏོགས་གསུང་ཡག་གང་མི་འདུག་ག་ཀླུ་སྒྲུབ་ཡབ་སྲས་མཇལ་ཡིན་ནའི་དེ་མ་གཏོགས་གསུང་ཡག་གང་མི་འདུག་ག་ས་དེ་འདྲ་ཡིན་དུས་ད་ང་ཚོའི་སྟོན་པ་ཡི་རེད། ག་ད་ཨེ་ནི་སློབ་སྟོན་པ་ཡི་ཆགས་བསྡད་ཡོད་རེད། ཨེ་འདུག་ཟེར་ད་དཔེ་ཆ་འདི་ཁྱེད་རང་ཚོ་འབྲལ་མེད་བྱས་ཡག་པོ་ལྟོས་ཨ། ཤེས་སོང་ཨ། ཡང་ང་ཚོ་མ་འོངས་པ་ལ་ཡང་ཐུག་ཡག་གི་གོ་སྐབས་བྱུང་བ་ཡིན་ན་དེ་དུས་ངས་དཔེ་ཆ་འདི་རྙིང་པ་ཆགས་འདུག་ག་གསར་པ་ཁོ་རང་བསྡད་འདུག་ག་ལྟ་གི་ཡིན་ད། ཤེས་སོང་ཨ། དཔེ་ཆ་རྙིང་པ་ཆགས་བྱས་ཨེ་ནི་བསྟན་ཡག་བྱུང་ན་ཨོ་འདི་ཤག་འདི་ཤག་ཟེར་ད་ལྟོས་ཨ། ད་ སྤྱོད་འཇུག་དཔེ་ཆ་འདི་གསར་པ་གསར་རྐྱང་བལྟས་པ་ཡིན་ན་ད། འོ་གང་ཤེས་ད་ཡིན་འདུག་ཟེར་བཤད་རྒྱུ་རེད། ད་དེ་རིང་ཡང་ད་ཆོས་འབྲེལ་འདི་རེད། ལེགས་པར་ཟིན་པ་རེད། ད་ང་དེ་རིང་ཡང་ཐོན་འགྲོ་ཡ་ཡིན། ཁྱེད་རང་ཚོའི་ཕྱོགས་དང་མཚམས་སུ་ཡང་ཕར་ཚུར་ད་ཁ་འཐོར་བྱས་འགྲོ་གི་རེད། ང་རང་ཚོ་ལུས་པོ་འདི་ཁ་བྲལ་ནས་འགྲོ་གི་ཡོད་རེད་དེ། ང་ཚོ་བསམ་བློའི་ནང་ལ་ཁ་བྲལ་ཁྱོན་ནས་མེད་ད། ངས་ཁྱེད་རང་ཚོ་རྟག་པར་དྲན་བསྡད་ཀྱི་ཡིན། ཁྱེད་རང་ཚོས་ང་དྲན་པ་བྱས། ཨེ་ནི་ང་དྲན་ཟིན་ངའི་གདོང་དྲན་པ་བྱེད་དགོས་འགྲིག་གི་མ་རེད། ངས་ག་རེ་ལབ་པ་དེ་དྲན་པ་བྱེད་ལ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་རྣམས་མཆོག་ཏུ་བསྔོ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག། སྲས་བཅས་རྒྱལ་བའི་མི་ཕྱུག་ལེགས་གྲུབ་བྱང་ཆུབ་ལམ་གྱི་རིམ་པས་ཀྱང་། ཐར་འདོད་རྣམས་ཀྱི་ཡིད་ལ་དཔལ་སྟེར་ཞིང་། རྒྱལ་བའི་མཛད་པ་རིང་དུ་སྐྱོང་གྱུར་ཅིག། ལམ་བཟང་སྒྲུབ་པའི་མཐུན་རྐྱེན་སྒྲུབ། འགལ་རྐྱེན་སེལ་བྱེད་མི་དང་མི་མིན་ཀུན། ཚེ་རབས་ཀུན་ཏུ་རྒྱལ་བས་བསྔགས་པ་ཡི། རྣམ་དག་ལམ་དང་འབྲེལ་བ། གང་ཚེ་ཐེག་པ་མཆོག་ལ་ཆོས་སྤྱོད་ཅིང་། ཚུལ་བཞིན་སྒྲུབ་ལ་བརྩོན་པ། མཐུ་ལྡན་རྣམས་ཀྱིས་རྟག་ཏུ་གྲོགས་བྱེད་ཅིང་། བཀྲ་ཤིས་རྒྱ་མཚོས་ཕྱོགས་ཀུན་ཁྱབ་གྱུར་ཅིག། འོ་ཡ་ད་འགྲིག་སོང་།